ཨོ་འགྲིག་སོང་འགྲིག་སོང་། ཨོ་ཡི་ད་ངས་དེ་བརླགས་སོང་ད་ཆོག་ར་མ། ངས་དེ་བརླགས་སོང་ད། ཡ། ད་ཁྱེད་རང་ཚོ་འདི་ཤེས་སོང་ཨ། ང་ཚོ་དང་པོ་ཐུག་དུས་ག་ལ། དང་པོ་མི་ཐུག་དུས་ག་ལ་བཀྲ་ཤིས་བདེ་ལེགས། ཨ་ནི་མོར་ནིང་ལ་སྔ་དྲོ་བདེ་ལེགས། ངས་རི་པིཊ་ཡང་བསྐྱར་ཡང་བསྐྱར་མང་པོ་བྱེད་ཀྱི་ཡིན། ཨ་ནི་ཁྱེད་རང་ཚོ་གི་ཀླད་པ་ལ་ཡག་པོ་བསྡད་ཀྱི་རེད་ལོ། ཨ་ནི་ཨི་བི་ནིང་ཐུག་ན་དགོང་དྲོ་བདེ་ལེགས། ད་འདི་འགྲིག་སོང་། རེད་བ། ཨ་ནི་ཕ་དར་ལ་པཱ་ལགས། ཨ་ཕ། མ་དར་ལ་ཨ་མ་ལགས། རེད་བ། བྷ་ར་དར་ལ་ཅོ་ཅོ། བྷ་ར་དར་ལ་ཅོ་ཅོ། སིས་ཊར་ལ་ཨ་ཅག་མཁྱེན་སོང་ཨ། ད་ནང་མི་ལབ་དུས། ནང་མི་ལ། དང་པོ་ང་ཚོ་ཝར་ཌི་མང་པོ་ཧ་གོ་ར། ཨ་ནི་དེ་ཆུ་ང་ཚོ་སེན་ཊེན་སི། དེ་ཆུ་ང་ཚོ་སེན་ཊེན་སི་བཟོ་གི་ར། ནེག་སི་ང་ཚོ་སེན་ཊེན་སི་བཟོ་གི་ར། དང་པོ་ཝར་ཌི་མང་པོ་ཧ་གོ་ར། ནང་མི་ཕེ་མི་ལི་ལ་ནང་མི། རེད་བ། མཁྱེན་སོང་ཨ། ཨོ་ད་འདི་རེད་ད། ད་ཁྱེད་རང་ཚོ། ཨོ། Can sister not also be སྤུན་ཀྱག? སྤུན་ཀྱག་means འདི་རེད། རི་ལེ་ཊིབ་སྤུན་ཀྱག་ཁྱེད་རང་གི་ཨོ་སྤུན་ཀྱག་ཨོ་རི་ལེ་ཊིབ་སྤུན་ཀྱག་རེད། ཁྱེད་རང་གི་རེད་བ། ཨང་ཀལ་ཨན་ཊི་ཨང་ཀལ་གི་བྷ་ར་དར་ཨང་ཀལ་གི་སྤུ་གུ་དང་ཆ་ཚང་ཨ་ནི་ཁྱེད་རང་རི་ལེ་ཊིབ་རེད། སྤུན་ཀྱག་རེད། ཁྱེད་རང་སྤུན་ཀྱག་ཧ་གོ་སོང་། ཚང་མ། All are your སྤུན་ཀྱག་ཁྱེད་རང་གི་ཚང་མ་ཁྱེད་རང་སྤུན་ཀྱག་རེད། སྤུན་ཀྱག་ལབ་ན་ཨ་ནི་རི་ལེ་ཊིབ་འདྲ་བོ་རེད། སྤུན་ཀྱག་ཁྱེད་རང་གི་ཨ་ནི་ཨང་ཀལ་གི་སྤུ་གུ་ཨང་ཀལ་གི་ཆིལ་ཌྲེན་ཚང་མ་ཁྱེད་རང་རི་ལེ་ཊིབ་རེད་བ། ཨ་ནི་ཁྱེད་རང་གི་སྤུན་ཀྱག་རེད། ཧ་གོ་སོང་ཨ། ང་ཚོ་སེན་ཊེན་སི་མང་པོ་ཧ་གོ་བྱས། ཨ་ནི་མ་རེད། ཝར་ཌི་སི་མང་པོ་ཧ་གོ་ན་ང་ཚོ་སེན་ཊེན་སི་བཟོས་ཡིན་ད་ལོ་མཇུག་གུ་ལ་རེད་བ། འོ་དེ་འདྲ་ཡིན་ད། ད་ང་ཚོ་བློ་ལྡན་ལགས་ཀྱིས་ལབ་སོང་། བློ་ལྡན་ལགས་ལ་ནང་མི་ལྔ་ཡོད་ལབ་སོང་། རེད་བ། བློ་ལྡན་ལགས་ལ་ནང་མི་ལྔ་ཡོད་རེད། ནང་མི་ལྔ་དེ་ག་རེ་ག་རེ་སུ་སུ་རེད་ལབ་ན། བློ་ལྡན་ལགས་ཀྱི་པཱ་ལགས། རེད་བ། བློ་ལྡན་ལགས་ཨ་མ་ལགས། བློ་ལྡན་ལགས། ཨ་ནི་གཉིས་དེ་སུ་རེད། ཇོ་ཇོ། ཨོ། And ཨ་ཅག་ཨོ་དཔེ་ཡག་པོ། འོ་འདི་འདྲས་ལབ་དགོས་རེད། འདི་འདྲས་བྱས་ན་ང་ཚོ་སེན་ཊེན་སི་མང་རུ་མང་རུ་སྐད་ཆ་མང་རུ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 ་བྱས་ན་ཨ་ནི་ཡག་པོ་ཆགས། ད་ལྟ་ཁྱེད་ཚོ་དཔེ་ཡག་པོ། ཧབ་ཏ་ཝན་ང་ཚོ་སེག་ཤན་ཀི་ལཱས་གཅིག་ལ་ར་ང་ཚོ་ཚིག་མང་པོ་ཧ་གོ་སོང་ཨ། ཨ་ནི་ང་ཚོ་འདི་འདྲས་བྱས་ནས་མང་པོ་མང་པོ་ཧ་གོ་གི་རེད། ག་ཅིག་མ་རེད། ང་ཚོ་སྐད་ཆ་མང་པོ་མང་པོ་བཤད་ན་ཨ་ནི་ཁྱེད་རང་ཚོ་སྐད་ཆ་མང་རུ་ཧ་གོ་གི་རེད་ལོ། ཧ་གོ་སོང་། ད་ཁྱེད་རང་ཚོ་གི་ང་ཚོ་ད་ནང་མི་ཧ་གོ་སོང་། ཨ་ནི་ཨ་ཅག་དང་ཅོ་ཅོ་ཧ་གོ་སོང་། ཨ་ནི་རི་ལེ་ཊིབ་ཆ་ཚང་ལ་སྤུན་ཀྱག་སྤུན་ཀྱག་ར། སྤུན་མཆེད་ལབ་ར། སྤུན་ཀྱག་ལབ་ར། ད་ལྟ་མོ་གི་ལབ་སོང་བ། ད་པད་མ་ལགས་ཀྱི་ལབ་ཡ་དེ་རེད། སྤུན་ཀྱག་ལབ་ར། ཨ་ནི་རི་ལེ་ཊིབ་ཚང་མ་ལ་སྤུན་མཆེད། སྤུན་མཆེད་ཨ་ནི་སྤུན་ཀྱག་གཅིག་པར། ཨོ་ད་དེ་ཡག་པོ་ཆགས་སོང་ཨ། ཨོ་དེ་འདྲ་ཡིན་ད། ད་ང་ཚོ་མི་དང་པོ་ཐུག་དུས་ག་ལ་ང་ཚོ་སྐད་ཆ་བཤད་སོང་། ཨ་ནི་དང་པོ་ཐུག་པ་ལ་ཧ་ལོ་ལབ་ཡ་མ་རེད། ང་ཚོ་དང་པོ་ཐུག་པ་དང་བཀྲ་ཤིས་བདེ་ལེགས། རེད་བ། ང་ཚོ་བོད་པ་རེད། བོད་སྐད་རྒྱག་གི་རེད། བཀྲ་ཤིས་བདེ་ལེགས། ཨ་ནི་མོར་ནིང་ལ་སྔ་དྲོ་བདེ་ལེགས། ཨ་ནི་ཨབ་ཊར་ནུན་ལ་ཉིན་གུང་བདེ་ལེགས། ཨི་བི་ནིང་ལ་དགོང་དྲོ་བདེ་ལེགས། ད་དཔེར་ན་པད་མ་ལགས་ལ་ནང་མི་ག་ཚོད་ཡོད་ལབ་ན། ང་ཚོ་ནང་མི་བཞི། བཞི། ཨོ་བཞི། ཁྱེད་རང་པཱ་ལགས། ཨ་མ་ལགས། པད་མ་ལགས། ཨ་ནི་སུ་རེད་གཅིག་ཨ་ཅག་ཨོ་དཔེ་ཡག་པོ། ད་འདི་ང་ཚོ་ནང་མི་ཚང་མ་ཧ་གོ་སོང་ཨ། ནང་མི་ཚང་མ་ཧ་གོ་སོང་ཨ། ད་ང་ཚོ་ཁང་པ་ནང་ལ་སླེབས་ཀྱི་རེད། ཁང་པ་ནང་ལ་སླེབས་ཀྱི་རེད་བ། ཁང་པ་ནང་སླེབས་ཀྱི་རེད་བ། ད་ང་ཚོ་ཁང་པ་ནང་ལ་ག་རེ་ཡོད་རེད། ཉལ་ས་བེཌ་རུམ། ཉལ་ཁང་། བེཌ་རུམ་ལ་ཉལ་ཁང་། ད་ར་ཉལ་ཁང་། ཉལ་བ་ལབ་ན་ཉལ་ས་བེཌ་རུམ་ར་ཉལ་ཁང་། ཨ་ནི་མཆོད་ཁང་means prayer hall, pray བྱེད་ས་གི་ཡང་ཁང་པ་ཡོད་རེད་བ། ང་ཚོ་ལ་མཆོད་པ་བྱེད་ས་མཆོད་ཁང་། ཨ་གོ་ས། ཨ་ནི་ཀི་ཆེན་ལ་ཐབ་ཚང་། ཀི་ཆེན་ལ་ཐབ་ཚང་། ཨ་གོ་ས། ད་དཔེར་ན་པད་མ་ལགས་ད་ལྟ་ག་བ་ཁྱེད་རང་ག་བ་བསྡད་ཡོད་ལབ་ན། དཔེར་ན་ཁོ་གཅིག་བྱས་ན་བེད་རུམ་དེ་རེད། ཉལ་ཁང་ལ་དེ་ཡོད་རེད། གཅིག་བྱས་ན་ཨ་ནི་མཆོད་ཁང་ནང་བསྡད་ཡོད་རེད། གཅིག་བྱས་ན་འདི་ག་རེ་ཟ་ཧོལ་ཁང་པ་གི་ཀི་ཆེན་ཐབ་ཚང་ནང་བསྡད་ཡོད་རེད་ར། ཐབ་ཚང་ལབ་ན་ཧ་གོ་སོང་། ཐབ་ཚང་ན་མིན་སི་ཀི་ཆེན། ཨ་མ་ལགས་ག་པར་འདུག་ལབ་ན། Where is your mother ལབ་ར། ཁྱོད་རང་ཨ་མ་ལགས་ག་པར་འདུག་ལབ་ན། ཨ་མ་ལགས་ཐབ་ཚང་ལ་འདུག་ལབ་རེད། ཀི་ཆེན་ལ་འདུག་ཧ་གོ་སོང་། ཨ་མ་ལགས་ཀི་ཆེན་ནང་འདུག་ར། ངའི་སྐད་ཆ་མགོ་ཚོས་ཀྱི་དེ་མགོ་ཚོས་ཀྱི་དེ་མགོ་ཚོས་ཀྱི་མི་འདུག་ན་ང་ལ་ཡང་ཚུར་ལབ་དང་། ཡང་ང་ཚོ་ཕར་ཡང་བསྐྱར་ཡང་བསྐྱར་སྐད་ཆ་བཤད་ཀྱི་ཡིན་ད་ལོ། ཁྱེད་རང་ཚོས་ང་ལ་སྐད་ཆ་མང་པོ་མང་པོ་བཤད་ན་ཨ་ནི་ཁྱེད་ཚོ་སྐད་ཆ་དེ་ཡག་འགྲོ་རེད་ར། སྐད་ཆ་ཡག་པོ་ཆགས་འགྲོ་རེད། ངས་སྐད་ཆ་གང་ལེ་ག་ལེ་ག་ལེ་ལབ་ཀྱི་ཡོད་ར། འདི་གིས་ང་ཚོ་ཚང་མ་སྐད་ཆ་ཕར་མང་པོ་མང་པོ་བཤད་ན་ཨ་ནི་ཁྱེད་རང་ཚོ་སྐད་ཆ་ཡག་པོ་ཆགས་འགྲོ་རེད། ད་ལྟ་བློ་ལྡན་ལགས་ཁྱེད་རང་ག་པར་བཞུགས་ཡོད། ཁྱེད་རང་ Where are you? ཁྱེད་རང་ག་པར་ཡོད། ང་། ང་གཅིག་བྱས་ན་ནི། ལབ་ག་རེ་ཡོད་མ་རེད་ལབ། ང་ཚོ་རེད་བ། ང་ཚོ་རེད་བ། ང་ཚོ་ we all are student. སི་ཊུ་ཌེན་ཊི་ལ་རེད་བ་མིས་ཊེག་ཡོད་རེད། ང་ཚོ་ཤེས་ཀྱི་མི་འདུག་ཤེས་ཀྱི་མེད་ཙང་ང་ཚོ་སྦྱང་གི་ཡོད་རེད། That's why we are studying, learning, isn't it? We don't know. ང་ཚོ་ཤེས་ཀྱི་ཡོད་ན་སྦྱང་གི་མ་རེད་བ། ཤེས་ཀྱི་མེད་ན་མིས་ཊེག་མང་པོ་ཡོང་ན་ཨ་ནི་ང་ཚོ་ཡག་པོ་ཆགས་ཀྱི་རེད། ཧ་གོ་སོང་། ང་ཚོ་མ་ཤེས་ན་སྐད་ཆ་མང་པོ་མང་པོ་བཤད་ན་ར་ངོ་ཚ་གི་མ་རེད། སྐད་ཆ་བཤད་ན་སོ་སོ་སྐད་ཆ་མང་པོ་བཤད། སོ་སོ་སློབ་སྦྱོང་བྱེད་ཀྱི་དུས་ག་ལ་ནོར་འཁྲུལ་མིས་ཊེག་མང་པོ་ཡོང་ན་ཡག་པོ་ཡོད་རེད། ར། ཨ་ནི་ངེད་ཀྱིས་སྐད་ཆ་བཤད་ན་ཨ་ནི་ཁོ་གིས་ཡག་པོ་ལབ་མ་ཆད་ལས་རྒྱག་གི་རེད་བསམ་ན་ཨ་ནི་ཡང་ཁྱེད་རང་ཁ་ཅིག་དེ་ཡ་ཨིན་ཀི་རིས་བྱེད་ཐུབ་ཀྱི་མ་རེད། སློབ་སྦྱོང་ཡར་རྒྱས་འགྲོ་ཐུབ་ཀྱི་མ་རེད། བོད་སྐད་དེ། དེ་འདྲ་སོང་ཙང་བློ་ལྡན་ལགས། You are in your bedroom. ཁྱེད་རང་ཉལ་ཁང་ནང་ལ་ཡོད་རེད། ཉལ་ཁང་ནང་ལ་ཡོད། ང་ཉལ་ཁང་ནང་ལ་ཡོད། ང་མཆོད་ཁང་ནང་ལ་མིན་པུ་ཇ་བྱེད་ས་གི་ཁང་པ་ཡོད་རེད་བ། འོ་འདི་ལ་མཆོད་ཁང་། ཨ་ནི་ཁ་ལག་བཟོ་ས་ཡོད་རེད་བ། ཀི་ཆིན་ཐབ་ཚང་། ཐབ་ཚང་། ཧ་གོ་སོང་ཨ། ད་ང་ཚོ་ཨིན་འདྲ་ཨིན་འདྲ་བྱས་ནས་ཉི་མ་རེ་ལ་སྐད་ཆ་མང་རུ་མང་རུ་ཆ་ཆེ་རུ་ཆེ་རུ་འགྲོ་གི་ཡིན་ད། ག་ལེ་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 བྱས་ནས་ལོ། ཁྱེད་རང་ཚོ་མགོ་ཚོས་མ་སོང་ན་ཨོ་ངས་དེ་ཧ་གོ་མ་སོང་ལབ། ཨ་ནི་ངས་ཡང་བསྐྱར་ལབ་གོ། ཧ་གོ་སོང་ཨ། སྐད་ཆ་ཧ་གོ་སོང་བས། འདི་ག་ལེ་ཧ་གོ་སོང་བས། ཁྱེད་རང་ཧ་གོ་སོང་བས། ངའི་སྐད་ཆ་དེ་མགོ་ཚོས་སོང་བས། Can you repeat how to say I am in my bedroom? ང་། ང་means I རེད་བ། ང་རང་means my. ང་རང་། ང་རང་གི་ཉལ་ཁང་། ཉལ་ཁང་བེ་ཌ་རུམ་ལབ་ན་ཉལ་ཁང་། སི་ལིབ་རེད་བ། ང་ཚོ་སི་ལིབ་བྱེད་ར་ཉལ་བ་རེད་བ། སི་ལིབ་བྱེད་ཀྱི་རེད་བ། ཉལ་བ། ཉལ་ཁང་means ཉལ་ས་ཁང་པ། ཧ་གོ་སོང་། ཨོ་ང་ཉལ་ཁང་ལ་ཡོད། ཨ་ནི་ཀི་ཆིན་ཡོད་ཨ། ཀི་ཆིན། ང་ཚོ་ཀི་ཆིན་ལ་ཐབ་ཚང་། ཐབ་ཚང་། ཧ་གོ་སོང་། ཀི་ཆིན་ལ་ཐབ་ཚང་། ཨ་ནི་ཕུཌ་ལ་ཁ་ལག་ཕུཌ་ལ་ཁ་ལག་ཧ་གོ་སོང་། ང་ཁ་ལག་ཟ་གི་ཡོད་means ང་ཁ་ལག་ཟ་གི་ཡོད། ཧ་གོ་སོང་ཨ། ཨ་ནི་ཁྱེད་རང་ཁ་ལག་མང་པོ་ཟ་གི་ཡོད་པས་means མང་པོ་means many. ཁྱེད་རང་ཁ་ལག་མང་པོ་ཟ་གི་ཡོད་པས་means ཁྱེད་རང་ཁ་ལག་མང་པོ་ཟ་གི་ཡོད་པས། ཁྱེད་རང་ཁ་ལག་ཉུང་ཉུང་ལི་ཊལ་ཟ་གི་ཡོད་པས། ཧ་གོ་སོང་ཨ། ཁ་ལག་གི་ར་ཁ་ལག་ལ་ར་རེ་སི་པེག་ད་ང་ཚོ་གི་དཔེར་ན་པད་མ་ལ་རེ་སི་པེག་བྱེད་པ་ན་པད་མ་ལགས། ཧ་གོ་སོང་ཨ། བློ་ལྡན་ལ་རེ་སི་པེག་བྱེད་པ་ན་བློ་ལྡན་ལགས། ར། པཱ་ལགས་ལ་ཕ་དར་ལ་རེ་སི་པེག་བྱེད་པ་ན་པཱ་ལགས། ཆ་ཚང་ལ་སྤུ་ལ་རྐུབ་ལ་ལགས་ལགས་ལགས་ལ་སྦྱར་གྱི་འདུག་ཨ། ལགས་ལགས་པ་ལས་བྱས་ན་ཨ་ནི་རེ་སི་པེག་ཆགས་འགྲོ་གི་རེད་བ། ཧ་གོ་སོང་། འདི་ག་ལི་ཁྱེད་རང་ལ་རེ་སི་པེག་བྱེད་པ་ཡིན་ན་འདི་ག་ལི་ལགས། བསྟན་འཛིན་འཇིགས་མེད་ལ་རེ་སི་པེག་བྱེད་པ་ཡིན་ན་བསྟན་འཛིན་འཇིགས་མེད་ལགས། ཧ་གོ་སོང་། འདི་བྱེད་པ་ཡིན་ན་རེ་སི་པེག་ཆགས་འགྲོ་གི་རེད་བ། ཧ་གོ་སོང་། ཇི་མི་ཀར་ཝེན་ལ་རེ་སི་པེག་བྱེད་པ་ཡིན་ན་ཇི་མི་ཀར་ཝེན་ལགས། ལགས་ལགས་ལབ་ར། པཱ་ལགས། ཨ་མ་ལགས། ཧ་གོ་སོང་ཨ། ཨ་ནི་ཨ་མ་ལགས་ཧ་གོ་ར། ཨ་མ་གི་བྷ་ར་དར་ལ་ཨ་ཞང་ལགས། ཨ་མ་གི་བྷ་ར་དར་ལ་ཨ་ཞང་། ཧ་གོ་སོང་ཨ། ཧ་གོ་སོང་ཨ། པཱ་ལགས་ཀྱི་བྷ་ར་དར་ལ་ཨ་ཁུ། ཨ་ཁུ་ལགས། ཧ་གོ་སོང་ཨ། ད་ང་ཚོ་གི་ཕུཌ་ལ་ཞལ་ལག་ལབ་ར། ཞལ་ལག་ལབ་ན་འགྲིག་རེད། ཁ་ལག་ལབ་ན་འགྲིག་རེད། ཁ་ལག་ལབ་ན་ཨ་ནི་རེས་པེཀ་མེད་སྐྱོ་འདྲ་བོ་ར། ཞལ་ལག་ལབ་ན་ཡང་རེས་པེཀ་བྱེད་སྐྱོ་འདྲ་བོ་རེད། ཧ་གོ་སོང་ཨ། ཞལ་ལག་ཞལ་ལག་འོ་དེ་ནས་ཡིན་ད། ད་ང་ཚོ་བོད་པ་in Tibetan ར་རེས་པེཀ་བྱེད་པ་ཡིན་ན་ར། རེས་པེཀ་གི་ཚིག་ཝརཌ་མང་ཆེ་ལགས་ལགས་ལགས་ལབ་ཡི་དེ་འགྲོ་གི་རེད། པད་མ་ལ་རེས་པེཀ་ལ་པད་མ་ལགས། བློ་ལྡན་ལ་རེས་པེཀ་ལ་བློ་ལྡན་ལགས། ཧ་གོ་སོང་ཨ། པཱ་ལགས་ཨ་མ་ལགས་ལབ་ན་རེས་པེཀ་ཆགས་འགྲོ་གི་རེད། ཨ་ཁུ་ལགས་ཨ་ཅག་ལགས། ཨ་ནི། If you meet some another people, elder, ཅོ་ཅོ་ལབ་ན་འགྲིག་གི་རེད་ར། ཅོ་ཅོ་ལབ་ན་འགྲིག་གི་རེད། ཨ་ནི་ཨ་ཅག་ལབ་ན་འགྲིག་གི་རེད། Not only your relative, you can tell another people as ཅོ་ཅོ་ལགས་ཨ་ཅག་ལགས་ལབ་ན་འགྲིག་གི་རེད་ར། ཝེ་ཝེ་མ་ལབ་པ་བྱས། ཨ་ནི། You don't know his name, so if you meet somebody elder, and you can tell ཅོ་ཅོ་ལགས། ར། ཨ་ནི་ཨ་ཅག་ལགས་ལབ་ན་ཨ་ནི་རེས་པེཀ་ཆགས་འགྲོ་གི་རེད་རོ། འོ་དེ་འདྲ་རེད་ད། ད་ཁྱེད་ཚོ་ར་བ་བོད་སྐད་སྦྱང་དུས་སྐད་ཆ་མང་པོ་བཤད་དགོས་རེད། སྐད་ཆ་མང་པོ་མང་པོ། སྐད་ཆ་མང་པོ་བཤད་ན་ར་བ་བོད་སྐད་ལམ་སང་ཤེས་ཀྱི་རེད། སྐད་ཆ་མང་པོ་མ་བཤད་ན་ར་བ་ཨ་ནི་ང་ཚོ་བོད་སྐད་འདི་དཀའ་ལས་ཁག་པོ་ཡོད་རེད། ཤེས་ཀྱི་མ་རེད་ལས་སླ་པོ། ཧ་གོ་སོང་། ཁྱེད་རང་ཚོ་མང་ཆེ་ད་ལྟ་བོད་སྐད་གོ་གི་ཡོད་རེད། ཡང་ན་ལབ་ཐུབ་ཀྱི་མེད་ར། ལབ་ཐུབ་ཀྱི་མེད་དུས་ཁ་ནས་མང་པོ་ལབ་པའི་དེ་དཔེ་གལ་ཆེན་པོ་རེད་ར། ཁ་ནས་སྐད་ཆ། ཨོ། How do we say few? Before you said མང་པོ means many, and how do you say few? ཉུང་ཉུང་། ཉུང་ཉུང་། Okay, thank you. མང་པོ་ལབ་ན་མེ་ནི་བྱེད་ར། ཉུང་ཉུང་ར། ཉུང་ཉུང་ལབ་ན་ལི་ཊལ་ལི་ཊལ་ལབ་ར། ཉུང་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 ། ང་ཚོ་ཝར་ཌི་མང་པོ་འགྲོ་གི་མེད། མང་པོ་ལབ་ཀྱི་མེད། ཝར་ཌི་ཉུང་ཉུང་རི་པིཊ་རི་པིཊ་རི་པིཊ་བྱེད་ཀྱི་ཡིན། མང་པོ་མང་པོ་རི་པིཊ་བྱེད་ཀྱི་ཡིན། ཨ་ནི་ཁྱེད་རང་ཚོ་གི་ཨ་ནི་ཀླད་པ་ལ་ཡག་པོ་བསྡད་ཀྱི་རེད་ར། མང་པོ་སྐད་ཆ་མང་པོ་བཤད་ན་ཨ་ནི་ཁྱེད་རང་ཚོ་གི་ཀླད་པ་ལ་ཡག་པོ་བསྡད་ཐུབ་ཀྱི་མ་རེད། ག་རེ་ལབ་ན། ཁྱེད་རང་ཚོ་ད་ལྟ་སྐད་ཆ་བཤད་ས་མི་འདུག་ཕྱི་རྒྱལ་ལ་སྐད་ཆ་བཤད་ས་བོད་པའི་རྒྱབ་ས་མང་པོ་ཡོད་མ་རེད། འདི་གི་ཀླད་པ་ལ་མང་པོ་ཞེ་དྲག་བསྡད་ཐུབ་ཀྱི་མ་རེད། དེ་འདྲ་སོང་ཙང་ང་ཚོ་ག་དུས་ཐུག་ན་ར། Whenever we meet, ཨ་ནི་ཁྱེད་རང་ཚོ་གི་try to speak Tibetan for me. ཨ་ནི་ཁྱེད་རང་ཚོ་གི་Tibetan ཡར་རྒྱས་འགྲོ་ཨིན་ཀི་རིས་ཆགས་ཐུབ་ཀྱི་རེད། ཧ་གོ་སོང་། ང་ཚོ་སྐད་ཆ་མང་པོ་མང་པོ་བཤད་ན་ཨ་ནི་ཁྱེད་རང་ཚོ་གི་སྐད་ཆ་དེ་ཡར་རྒྱས་འགྲོ་གི་རེད། རེད་བ། ད་ང་ཚོ་ད་ལྟ་གང་ལྟར་ང་ཚོ་གྷི་རི་ཊིང་དེ་ཚང་མ་ཚར་ཡིན་ད། གྷི་རི་ཊིང་བྱེད་ཚར་ཡིན་ད། གྷི་རི་ཊིང་ཚང་མ་ཚར་ཡིན་རེད་བ། ད་ང་ཚོ་ནེགསི་སན་ཌེ་ལ་ག་རེ་འགྲོ་གི་ཡིན། ཨ་ནི་how are you ཨ་ནི་འདི་འདྲ་ག་རེ་འགྲོ་གི་ཡིན་ད་ལོ། ནེགསི་སན་ཌེ་ལ་how are you ལ་འདི་འདྲ་བྱས་ནས་འགྲོ་ཡ་ཡིན། ད་ད་ལྟ་ང་ཚོ་ད་ལྟ་འདི་ང་ཡང་བསྐྱར་རི་པི་ཊིང་མང་པོ་མང་པོ་བྱེད་ཀྱི་ཡིན། མང་པོ་means many. ཧ་གོ་སོང་། ཉུང་ཉུང་ལབ་ན་ལི་ཊལ་ལི་ཊལ་ར། སྐད་ཆ་མང་པོ་many, སྐད་ཆ་ཉུང་ཉུང་། ཁ་ལག་means food. ཁ་ལག་ཞལ་ལག་ཧ་གོ་སོང་། ཁ་ལག་མང་པོ། ཞལ་ལག་མང་པོ། Many food. ཨ་ནི་ཁ་ལག་ཉུང་ཉུང་ལབ་ན་ཁ་ལག་འདི་ཉུང་ཉུང་ལབ་ར། ཧ་གོ་སོང་། ཁྱེད་རང་ཚོ་མགོ་ཚོས་ཀྱི་འདུག་ཨ། མགོ་ཚོས་མདོག་ཁ་པོ་བྱས་བསྡད་ཀྱི་མི་འདུག་ད་ཡང་། ཀོ་ཤན་ཡོད་ན་ང་ལ་དྲི་བ་དྲིས། ང་ལ་སྐད་ཆ་བཤད། ཁྱེད་རང་ཚོ་ང་ལ་སྐད་ཆ་བཤད། ཡ། པད་མ་ལགས་བཤད་ད་ཡ། སྐད་ཆ་བཤད་ད། ག་རེ་བཤད་ཡིན་པས། ཁྱེད་རང་ཌའུཊ་ག་རེ་ཡོད། No, no, I think I've understood more or less. སྐད་ཆ་ཧ་གོ་སོང་། Yeah. ང་ཚོ་སྐད་ཆ་བཤད་ཀྱི་འདུག་ཁྱེད་རང་དཔེར་ན་ར། ངས་ཁྱེད་ཚོ་ལྟ་དུས་ར། ཁྱེད་ཚོ་ར་བོད་སྐད་ཆ་ཚང་ཧ་གོ་གི་འདུག་ར། ཁ་ནས་ལབ་ཀྱི་མེད་ར། ཁ་ནས་མ་ལབ་ན་ཨ་ནི་འདི་ཡག་པོ་ཡར་རྒྱས་ཆགས་ཐུབ་ཀྱི་མ་རེད། ཁ་ནས་མང་པོ་ལབ་ཡ་དེ་དཔེ་གལ་ཆེན་པོ་རེད་ར། ཁ་ནས་མང་པོ་ལབ་ཡ་དེ། ད་ངས་དང་པོ་བསྟན་འཛིན་འཇིགས་མེད་ལགས་ལ་ཨ་ནི་དྲི་བ་དྲིས་ཡིན། བསྟན་འཛིན་འཇིགས་མེད་ལགས། བསྟན་འཛིན་འཇིགས་མེད་ལགས་ང་གཉིས་དང་པོ་དང་པོ་ཐུག་རེད། དང་པོ་ཐུག་ན་ཁྱོད་ང་ག་རེ་ལབ་ཀྱི་རེད། བཀྲ་ཤིས་བདེ་ལེགས་ལབ་པ། དང་པོ་དང་པོ་ཐུག་ཨོ་དང་པོ་དང་པོ་ཐུག་དུས་ག་ལ། བཀྲ་ཤིས་བདེ་ལེགས། Whenever, whenever, whoever you meet, you can tell བཀྲ་ཤིས་བདེ་ལེགས། འདི་དཔེ་ཡག་པོ་རེད། བཀྲ་ཤིས་བདེ་ལེགས། ཧ་ལོ་ལབ་ཀྱི་རེད་བ། ཨིན་ཇི་ཡིན་ན་ཧ་ལོ་ལབ་ཀྱི་རེད་བ། ང་ཚོ་ག་ལབ་ཀྱི་རེད། བཀྲ་ཤིས་བདེ་ལེགས་ལོ། བཀྲ་ཤིས་བདེ་ལེགས། དཔེ་ཡག་པོ། ཨ་ནི་ང་ཚོ་ཞོགས་ཀས་མོར་ནིང་ལ་ཐུག་པ་ཡིན་ན་ཨ་ནི་སྔ་དྲོ་བདེ་ལེགས། དགོང་དྲོ། དགོང་དྲོ་བདེ་ལེགས། ཨཕ་ཊར་ནུན་ལ་ཉིན་གུང་བདེ་ལེགས། ཉིན་གུང་ད་ཉིན་གུང་བདེ་ལེགས། དགོང་དྲོ། དགོང་དྲོ་བདེ་ལེགས། ཨོ། ད་ང་ཚོ་དེ་ད་ང་ཚོ་ཚིག་གཅིག་ཐོས་པ་འགྲོ་གི་ད། ཝན་ཚིག་གཅིག་ཐོས་པ་འགྲོ་གི་རེད་བ། ཞོགས་ཀས་ཧ་གོ་རེད་བ། ཁྱེད་ཚང་མ་ཞོགས་ཀས་ཧ་གོ་སོང་བ། སྔ་དྲོ། སྔ་དྲོ། ཞོགས་ཀས་སེམ་རེད་ད་ལོ། སྔ་དྲོ། ད། ཞོགས་ཇ། ཞོགས་ཇ། ཞོགས་ཇ་ means breakfast. ཞོགས་ཇ། ཧ་གོ་སོང་ཨ། བྷི་རེག་ཕ་སི། ཞོགས་ཇ། ཞོགས་ཇ་ལ་ད་ཁྱེད་རང་ཚོ་ད། ཞོགས་ཀས་ལ་ར། ཞོགས་ཀས་ལ་ད་ཞོགས་ཇ་ means ཇ་ར་བ། ཇ། ཊི་ར། ཞོགས་ཇ་ལབ་ན་བྷི་རེག་ཕ་སི། ཧ་གོ་སོང་ཨ། ཞོགས་ཇ་བྷི་རེག་ཕ་སི། ཨ་ནི་ལན་ཆི་ལ་ཉིན་གུང་ཁ་ལག་ཉིན་གུང་ན་ཉིན་གུང་ཨཕ་ཊར་ནུན་ཉིན་གུང་རེད་བ། ཉིན་གུང་ཡིན་དུས་ཉིན་གུང་ཁ་ལག་ཉིན་གུང་ཞལ་ལག་རེ་སི་པེག་བྱས་ན་ཞལ་ལག་ཉིན་གུང་ཞལ་ལག་ཨ་ནི་ཌི་ནར་ལ་དགོང་དྲོའི་ཞལ་ལག་ཨི་ཝི་ནིང་ལ་དགོང་དག་ལབ་ཀྱི་རེད་བ། དགོང་དྲོ་ལབ་ཀྱི་རེད་བ། དགོང་དྲོ་བདེ་ལེགས་ལབ་ཀྱི་རེད་བ། དགོང་དྲོའི་ཞལ་ལག་ཞལ་ལག་ means ཁ་ལག་ཉིན་གུང་ཞལ་ལག་དགོང་དྲོའི་ཞལ་ལག་འདི་ལས་སླ་པོ་འདུག་ཨི་ཛི། ག་ལབ་ན། ཨཕ་ཊར་ནུན་འདི་ཁྱེད་རང་ཧ་གོ་ར། ཉིན་གུང་ཡིན་པ་ཧ་གོ་ར། ཉིན་གུང་བདེ་ལེགས། བཀྲ་ཤིས་བདེ་ལེགས། ཉིན་གུང་བདེ་ལེགས་ལབ་ཡིན་པ། ད་ཉིན་གུང་སྐབས་ལ་ཞལ་ལག་འདི་རྒྱབ། ཉིན་གུང་ཞལ་ལག་དགོང་དྲོ་ལ་ཨི་ཝི་ནིང་ལ་དགོང་དྲོ་ལབ་དེ་ཡིན་པ། གུཌ་ཨི་ཝི་ནིང་ལབ་ན་དགོང་དྲོ་བདེ་ལེགས་ལབ་ཡིན་པ། དགོང་དྲོ་ཞལ་ལག་ཧ་གོ་སོང་། ད་ཞོགས་ཀས་དེ་ཏིས་མ་འདྲ་བ་འདུག་སྔ་དྲོ་ལབ་ར། ཞོགས་ཇ་ལབ་ར། ཞོགས་ཇ། ཞོགས་ཀས་དེ་ལ་བྷི་རེག་ཕ་སི། ཞོགས་ཇ། རེད་བ། བྷི་རེག་ཕ་སི་ཞོགས་ཇ། ཉིན་གུང་ཞལ་ལག་དགོང་དྲོའི་ཞལ་ལག་མཁྱེན་སོང་ཨ། ཉིན་གུང་ཞལ་ལག་དགོང་དྲོའི་ཞལ་ལག་རེད་ད་ལོ། ད་ཧ་གོ་སོང་ཨ། ད་སྐད་ཆ་དྲི་གིན་ད་འདི་ག་ལི། ཨ་ནི་ལན་ཆི་ག་ལབ་ཀྱི་རེད། ཉིན་གུང་ཞལ་ལག Can you repeat? ཨོ་དཔེ་ཡག་པོ། དཔེ་ཡག་པོ། ཨ་ནི་འདི་ག་ལི་ལ་དགོང་ཡ་འདི་ལ་ཡིན་ད། འདི་སྐད་ཆ་དྲི་གིན་ད། ཌི་ནར། དགོང་དྲོ་ཞལ་ལག་ཨོ་དཔེ་ཡག་པོ། བསྟན་འཛིན་འཇིགས་མེད་དཔེ་ཡག་པོ། ཡ་འདི་ག་ལི་ལ། ཌི་ནར་ལ། དགོང་དྲོ་ཞལ་ལག་ཨོ་དཔེ་ཡག་པོ། དགོང་དྲོའི་ཞལ། ཁ་ནས་ལབ་ན་རོ། ཁ་ནས་རོ། ཁ་ནས་ལབ་ན་ར་པོ་རོ་ནའུན་སི་ཡག་པོ་ཆགས་ཀྱི་རེད་ལོ། ཁ་ནས་ལབ་དགོས། ཉིན་གུང་ཞལ་ལག་དགོང་དྲོའི་ཞལ་ལག་བྷི་རེག་ཕ་སི་ལ་ཞོགས་ཇ། ཧ་གོ་སོང་། ཧ་གོ་སོང་། བྷི་རེག་ཕ་སི་ལ་ཞོགས་ཇ། ཨ་ནི་ལན་ཆི་ལ་ཉིན་གུང་ཞོགས་ཇ། ཞོགས་ཇ། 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 ཇ་ means ཇ། ཇ། ང་ཚོ་བོད་པ་ཇ་ལ་ཇ་བཏུང་ཡོད་ར། ཊི། ཊི་ལ་ཇ་ལབ་ཡོད་ར། ག་ལབ་ཡོད་རེད། ཊི་ལ་ག་ལབ་ཡོད་རེད། ཇ། ཞོགས་ཇ། ཧ་གོ་སོང་། ཇ། ཇ། ང་ཚོ་ཇ་བཏུང་དཔེ་ཡག་པོ་ལ། ཨ་ནི་འདི་མཇུག་གུ་འདི་ལས་སླ་པོ་རེད་ད། ཨཕ་ཊར་ནུན་ལ་ག་ལབ་ཡོད་རེད། ཉིན་གུང་། ཉིན་གུང་ལན་ཆི་ལ་ཉིན་གུང་ཞལ་ལག་ཉིན་གུང་ཞལ་ལག་ཨ་ནི་ཌི་ནར་ལ་དགོང་དྲོའི་ཞལ་ལག་ད་ལས་སླ་པོ་འདུག་ཨ། ཧ་གོ་སོང་། ད་ཉི་མ་ལགས་ཀྱིས་ལབ་ཡིན་ད། ཉི་མ་ལགས་ཀྱིས་ལབ། བྷི་རེག་ཕ་སི་ལ་ག་ལབ་ཡོད་རེད། ཇ། ཨ། ཞོགས་ཇ། ཨོ་དཔེ་ཡག་པོ་ལ། དཔེ་ཡག་པོ། ཨ་ནི་ལན་ཆི་ལ། གུང་ཞལ་ལག་ཉིན་གུང་ཞལ་ལག་ཨོ་དཔེ་ཡག་པོ་ལབ་སོང་། བློ་ལྡན་ལགས། ཨ་ནི་བྷི་རེག་ཕ་སི། ཞོགས་ཇ། ཨོ་ཌི་ནར་ལ། དགོང་དྲོ་ཞལ་ལག་དགོང་དྲོའི་ཞལ་ལག་དཔེ་ཡག་པོ། པད་མ་ལགས། ཨ་ནི་ཌི་ནར་ག་ལབ་ཀྱི་རེད། དགོང་དྲོ་ཞལ་ལག་དགོང་དྲོའི་ཞལ་ལག་དགོང་དྲོ་ཞལ་ལག་ཨོ། ཨ་ནི་ཁ་ ཁ་ལག་ཡོད་བ། ཕུཌ་ཕུཌ་ལབ་ར། ག་དུས་ནས་ཞལ་ལག་ཞལ་ལག་ཞལ་ལག་ཨ་མ་ས། Yeah. ཁྱེད་རང་ཁ་ལག་ལ་ཞལ་ལག་ཁ་ལག་ཟ་ལབ་ན་ར། ཁ་ལག་ཟ་ལབ་ན་ཞལ་ལག་མཆོད། ཨ་མ་ས། ཁ་ལག་ལ་ཞལ་ལག་ཞལ་ལག་ལབ་ད་ལོ། ཨ་ནི་ལན་ཆི་ལ། ཉིན་གུང་ཞལ་ལག་ཨོ་ཨ་ནི་འགྲིག་སོང་། ད་བྷེག་ཕ་སི་ལ། ཞོགས་ཇ། ཨོ་དཔེ་ཡག་པོ། ད་ཇི་མི་སྐྱེ་བ་ལ་ཡིན་ད། ཨ་ནི་བྷེག་ཕ་སི་ལ། ཞོགས་ཇ། ཞོགས་ཇ། ཨོ་དཔེ་ཡག་པོ། ཨ་ནི་ཌི་ནར་ལ། དགོང་དྲོ་ཞལ་ལག་ཨོ་དཔེ་ཡག་པོ། ང་ཚོ་ཨིན་དེ་འདྲས་དེ་འདྲས་བྱས་ནས་རེད་བ། ཚིག་མང་རུ་མང་རུ་མང་རུ་འགྲོ་ན་རེད་བ། ཨ་ནི་ང་ཚོ་ཚིག་བོད་སྐད་ཡག་པོ་ཤེས་ཀྱི་རེད། ག་ལེ་ག་ལེ་རེད་བ། ང་ཚོ་ལམ་སང་ཁོ་ར་ཤེས་ཐུབ་ཀྱི་མ་རེད། ག་རེ་ལབ་ན་ཁྱེད་རང་ཚོ་ནང་ལ་སྐད་ཆ་བཤད་ས་མི་འདུག་བ། དཔེར་ན་བློ་ལྡན་ལགས་དང་ཇི་མི་སྐྱེ་བ་ལགས་གཉིས་ཁྱེད་རང་གཉིས་ནང་གཅིག་ལ་བསྡད་ན་ཨ་ནི་སྐད་ཆ་བཤད་དགོས་རེད། ཞོགས་ཀས་ཐུག་ན་ཧ་ལོ་ཧ་ལོ་མ་ལབ་པ་བྱས་བཀྲ་ཤིས་བདེ་ལེགས། སྔ་དྲོ་བདེ་ལེགས། ཉིན་གུང་བདེ་ལེགས། དགོང་དྲོ་བདེ་ལེགས་ལབ་དགོས་རེད་ད། ཁྱེད་རང་གི་ནང་ལ་ཨ་ནི་ཨིན་དྲས་མང་པོ་ལབ་ན་ར་ང་ཚོ་སྐད་དེ་ཡར་རྒྱས་འགྲོ་གི་ར། ང་ཚོ་སྐད་ཆ་བཤད་དུས་དང་པོ་ངོ་ཚ་ཡ་ཡོད་མ་རེད་ད། ངོ་ཚ་ཡ་ཧ་གོ་ཡ་ཤའི། ངོ་ཚ་ད་ངས་གཅིག་ལབ་ན་ཁོ་ཚོ་གིས་གད་མོ་ཤོར་གི་རེད། ཨིན་དྲས་བསམ་བློ་བཏང་ཡ་ཡོད་མ་རེད་ལོ། སྐད་ཆ་མང་པོ་བཤད་དགོས་རེད། ཨ་ནི་མང་པོ་བཤད་ན་སྐད་ཆ་དཔེ་ཡག་པོ་ཆགས་ཀྱི་རེད་ར། ཇི་མི་ལགས་དང་བློ་ལྡན་ལགས་ཨ་ནི་ཁྱེད་རང་གཉིས་ནང་ལ་ནམ་རྒྱུན་ཁྱེད་རང་གཉིས་ནང་གཅིག་པ་འགྲོ་རེད་ད། ཁྱེད་རང་གཉིས་སྐད་ཆ་བཤད་དང་བཀའ་མོལ་གནང་དང་ནང་ལ་ར། ཞོགས་ཀས་ཐུག་ན་ཧ་ལོ་མ་ལབ་པ་བྱས་ང་བཀྲ་ཤིས་བདེ་ལེགས། སྔ་དྲོ་བདེ་ལེགས། ཉིན་གུང་བདེ་ལེགས། དགོང་དྲོ་བདེ་ལེགས། ཧ་གོ་སོང་། ད་ང་ཚོ་སང་ཉིན་ནས་ཨ་ནི་ཁྱེད་རང་ཚོ་ནང་ལ་པཱ་ལགས་ཨ་མ་ལགས་ལ་ཨ་ནི་བོད་སྐད་རྒྱག་དགོས་རེད། བོད་སྐད་ག་འདྲས་རྒྱག་དགོས་རེད། པཱ་ལགས་ཨ་མ་ལགས་ཞོགས་ཀས་འདི་ལས་ཀ་ནས་ལས་ཀ་རེད་བ། ཝོག་འགྲོ་ནས་ཚུར་སླེབས་དུས་ག་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཞོགས་ཀས་ཡིན་ན་སྔ་དྲོ་ཡིན་ན་སྔ་དྲོ་བདེ་ལེགས། ཉིན་གུང་ཡིན་ན་ཉིན་གུང་བདེ་ལེགས། དགོང་དྲོ་ཡིན་ན་དགོང་དྲོ་བདེ་ལེགས་ལབ། ཨ་ནི་ཞོགས་ཇ་ཞོགས་ཇ་མཆོད་ལ། མཆོད་ means respect. ཟ་ལབ་ན་ཟ་བ་ལབ་ན་ eat རེད་བ། ཟ་བ། ཡིན་ན་མཆོད་ལབ་ན་ respect. ཁྱེད་རང་གི་པཱ་ལགས་ཨ་མ་ལགས་ལ་ཞོགས་ཇ་མཆོད་ལབ་དགོས་རེད། ཧ་གོ་སོང་། ཞོགས་ཇ་མཆོད། ང་ཞོགས་ཇ་ཟ་ཡིན་ལབ་དགོས་རེད། ཁྱེད་རང་ལ་རེ་སི་པེག་ཡོད་མ་རེད། ཨེལ་ཌར་ལ་རེ་སི་པེག་བྱེད་དགོས་རེད། ཞོགས་ཇ་མཆོད། རེད་བ། ཉིན་གུང་ཁ་ཞལ་ལག་མཆོད། ཉིན་གུང་ལན་ཆི་ལ་ཉིན་གུང་ཞལ་ལག་ལབ་རེད་བ། ཨ་ནི་ཌི་ནར་ལ་དགོང་དྲོའི་ཞལ་ལག་ལབ་རེད་བ། དགོང་དྲོའི་ཞལ་ལག་མཆོད། ཉིན་གུང་ཞལ་ལག་མཆོད། ཞལ་ལག་མཆོད་ལབ་ན་ཨ་ནི་འདི་ཞོགས་ཀས་དང་ཉིན་གུང་མེད་པ་ག་དུས་ཡིན་ན་ཞལ་ལག་མཆོད་ལབ་ན། ཞལ་ལག་མཆོད་ལབ་ན་ཁ་ལག་ཟ་ལབ་རེད་བ། ཧ་གོ་སོང་། ཞལ་ལག་ལབ་ན་ཁ་ལག་ལབ་ཀྱི་རེད་ད་ལོ། མཁྱེན་སོང་ངས། ཞལ་ལག་ལབ་ན། Sir, I'm not sure I've understood what མཆོད mean. མཆོད་མཆོད། མཆོད། མཆོད། ཟ་ཟ། But so it means to eat. If you will give your father or mother to food, breakfast, and you can ask him to eat. མཆོད means eat. Oh, so it's basically eat as the imperative. Respect, respect. Okay. Okay, thank you. མཆོད means eat. Yeah, མཆོད means eat རེད་བ། ཡང་ང་ཚོ་རེ་སི་པེག་བྱེད་ན་མཆོད་རེད་བ། རེ་སི་པེག་མ་བྱེད་ན་ཟ། ཁ་ལག་ཟ། ཞལ་ལག་མཆོད། ཞལ་ལག་མཆོད་ལབ་ན་རེ་སི་པེག། ཁ་ལག་ཟ་ལབ་ན་ང་ཚོ་ཧ་གོ་སོང་ཨ། Elder, father, mother འདི་ཚོ་ལ་ཨ་ནི་ཞལ་ལག་མཆོད། མི་ཡང་གར་འདི་ཚོ་ལ་ཁ་ལག་ཟ། ཧ་གོ་སོང་། སོ་སོ། ཨ་ནི་སོ་སོ་ལས་ཆུང་བ། Younger brother, younger sister ཡོད་ར། འདི་ཚོ་ལ་ཁ་ལག་ཟ། Elder, father, mother ལ་ཞལ་ལག་མཆོད། ཞལ་ལག་means ཁ་ལག། ཕུཌ་གི་རེ་སི་པེག་ལ་ཞལ་ལག། ཧ་གོ་སོང་། ཕུཌ་ལ་ཞལ་ལག། རེ་སི་པེག་ལ། ཊི་བེ་ཊན་ལ་རེད་བ། ཝརཌ་མང་པོ་ཡོད་རེད། ཝརཌ་མང་པོ། རེ་སི་པེག་གི་ཡང་ཁོ་རང་གི་ལེ་ཝལ་གཅིག་ཁ་ཁ་བྱས། ཡང་ནམ་རྒྱུན་ང་ཚོ་ནོར་མལ་སྐད་ཆ་བཤད་ཡོད་རེད་བ། ནོར་མལ་ལ་ཨ་ནི་ཕུཌ་ལ་ཁ་ལག་ལབ་ཀྱི་རེད། ཁ་ལག། ཡང་རེ་སི་པེག་བྱས་པ་ན་ཞལ་ལག། ངས་སྐད་ཆ་མང་པོ་རེད་མ་སོང་ཨ། ཉུང་ཉུང་ཆགས་སོང་ཨ། མང་པོ་ཆགས་མ་སོང་ཨ། ད་ངས་ཡང་བསྐྱར་རི་པིཊ་བྱེད་ཀྱིན་ད། ཡང་བསྐྱར་རི་པིཊ་འགྲོ་གིན་ད། ད་རིང་ལེ་སན་ཆ་ཚང་རི་པིཊ་འགྲོ་གི་ཡིན་ར། དང་པོ་ང་ཚོ་མི་དང་པོ་ཐུག་དུས་ག་ལ་བཀྲ་ཤིས་བདེ་ལེགས། མོར་ནིང་ལ་སྔ་དྲོ་བདེ་ལེགས། ཨི་ཝི་ནིང་ལ་དགོང་དྲོ་བདེ་ལེགས། ཨཕ་ཊར་ནུན་ལ་ཉིན་གུང་བདེ་ལེགས། འདི་འགྲོ་འགྲིག་སོང་ར། ད་ང་ཚོ་ཕ་དར་ལ་པཱ་ལགས། ཨ་ ཨ་མ་ལགས། ཅོ་ཅོ་ལགས། ཨ་ཞང་ལགས། ཨ་ཁུ་ལགས། འགྲིག་སོང་། དེ་འགྲིག་སོང་ར། འགྲིག་སོང་ཨ། ད་ང་ཚོ་སྔ་དྲོ། མོ་ནིང་ལ་སྔ་དྲོ། ཉིན་གུང་ལ། མ་རེད། ཨཕ་ཊར་ནུན་ལ་ཉིན་གུང་། ཨ་ནི་ཨི་ཝི་ནིང་ལ་དགོང་དྲོ། འགྲིག་སོང་ཨ། འདི་འགྲིག་སོང་ཨ། ད་ཕུཌ། ཁ་ལག་ཁ་ལག་ང་ཚོ་དང་པོ་ཝར་ཌི་མང་པོ་འགྲོ། ཨ་ནི་ནེག་སི་ང་ཚོ་སེན་ཊེན་སི་བཟོས་ཡིན་ད་ལོ། སྐད་ཆ་བཤད་ཡིན་ལོ། ད་ཕུཌ་ལ། བྷྲེག་ཕ་སི་ལ་ཞོགས་ཇ། ཨ་ནི་ལན་ཆི་ལ་ཉིན་གུང་ཞལ་ལག་ཉིན་གུང་ཁ་ལག་ཉིན་གུང་ཞལ་ལག་སེམ་རེད། སེམ་རེད། ཉིན་གུང་ཞལ་ལག་མིནས་རེ་སི་པེག་ཊི་རེད། ཉིན་གུང་ཁ་ལག་མིནས་ནོཊ་རེ་སི་པེག་ཊི། ཧ་གོ་སོང་ཨ། ཨ་ནི་དགོང་དག་ཞལ་ལག་དགོང་དྲོ་ཞལ་ལག་ཨ་ནི་རེ་སི་པེག་ཊི་རེད། དགོང་དྲོའི་ཁ་ལག་དེ་ཨ་ནི་ནོཊ་རེ་སི་པེག་ཊི། ཧ་གོ་སོང་ཨ། ད་ང་ཚོ་འདི་ཧ་གོ་སོང་ཨ། ད་ཞལ་ལག་མཆོད་ལབ་དུས་ག་ལ་ཁ་ལག་ཟ་ལབ་དགོས་རེད། ཨིཊ་ཕུཌ་ལབ་ཡོད་རེད། ཨིཊ་ལ་མཆོད་ལབ་ཡ་དེ་ཨིཊ་ཞེ་ས་རེ་སི་པེག་ཊི་རེད། ཧ་གོ་སོང་ཨ། མཆོད་ལབ་ཡ་དེ་རེ་སི་པེག་ཊི་རེད། ཟ་ལབ་ཡ་དེ་ནོཊ་རེ་སི་པེག་ཊི། ཧ་གོ་སོང་། ཁྱེད་རང་གི་ཨེལ་ཌར་ལ་ཞལ་ལག་མཆོད་ལབ་པ་རེད། པཱ་ལགས་ཨ་མ་ལགས་ཞལ་ལག་མཆོད། Your younger brother sister དེ་ཚོ་ལ་ཁ་ལག་ཟ། ཧ་གོ་སོང་། ཁ་ལག་ཟ། ལབ་ར་ཧ་གོ་སོང་། ད་ཞོགས་ཇ་མཆོད་པས། ཞོགས་ཇ་མཆོད་པས་མིནས་ཀོ་ཤན། པས་ལབ་དུས་ཀོ་ཤན་རེད། ཁྱེད་རང་བྷྲེག་ཕ་སི་ཟ་ཚར་ཡིན་པས་ལབ་དགོས་རེད་ད། ཟ་ཚར་ཡིན་པས། ཕི་ནིཤ་ཡོར། ཁྱེད་རང་གིས་ཀོ་ཤན་དྲི་དགོས་རེད། ཁྱེད་རང་བྷྲེག་ཕ་སི་ཕི་ནིཤ་ཚར་ཡིན་པས་ལབ་དགོས་རེད། ཕི་ནིཤ་བྱས་ཚར་ཡིན་པས་ལབ་དགོས་རེད། ཧ་གོ་སོང་། ཞོགས་ཇ་མཆོད་པས། པས། རེད་བ། ཞོགས་ཇ་མཆོད་མིནས་ཨ་ནི་ཨིཊ་ལབ་དགོས་རེད། ཧ་གོ་སོང་། སྐད་ཆ་ཧ་གོ་སོང་། ཧ་གོ་མ་སོང་། ཡ། ད་ང་ཚོ་དྲི་བ་དྲིས་ཡིན་ད། ཡ། སུ་ཡིན་སུ་ཡིན་སུ་ཡིན། ད་ལྟ་ཀོ་ཤན་སུ་རེད། ད་ལྟ་ཉི་མ་ལགས་ཡིན་པས། སུ་རེད། How do you say enjoy your meal? ཞལ་ལག་མཉེས་པོ་གནང་ངོ་། ཞལ་ལག་མཉེས་པོ་མིནས་དགའ་བོ་ཨིན་ཇོའི་གནང་གོ། ཞལ་ལག་མཉེས་པོ་གནང་གོ། ཞལ་ལག་མཉེས་པོ་གནང་གོ། ཧ་གོ་སོང་། ཞལ་ལག་མཉེས་པོ་གནང་གོ། Yeah. ཡ། Thanks. ཨ་ནི་ཞལ་ལག་མཆོད་མིནས་ཨིཊ་ཨིཊ་ལབ་དགོས་རེད། ཞོགས་ཀའི་ཞལ་ལག་མཆོད། ཉིན་གུང་ཞལ་ལག་མཆོད། ཁྱེད་ཚོ་རེད་བ། ང་ཚོ་དང་པོ། First you, it's like a little bit difficult, but if you talk every day, isn't it, it will come normal. ང་ཚོ་ཝར་ཌི་དེ་ཚོ་ཡུས་མ་བྱས་ན་རེད་བ། ང་ཚོ་སི་པིག་བྱས་ནས་ཡུས་མ་བྱས་ན་ང་ཚོ་དྲན་པ་བརྗེད་འགྲོ། We will forget, forgetting every words. དེ་ནི་དཀའ་ལས་ཁག་པོ་ཡོང་གི་མ་རེད། ང་ཚོ་སྐད་ཆ་མང་པོ་བཤད་དགོས་རེད་རོ། སྐད་ཆ་མང་པོ་བཤད་དགོས་རེད། སྐད་ཆ་མང་པོ། ནང་ལ་ཨ་ནི་ your father, mother སུ་ལ་ཡོད་ན་བོད་སྐད་རྒྱབ་ས་ཡོད་ན་ཡིན་གཅིག་མིན་གཅིག་བོད་སྐད་རྒྱབ། བྱས་པ་ན་ཨ་ནི་ཁྱེད་རང་གི་ཨ་ཅེ་དེ་ཨིང་ལིཤ་ཡར་རྒྱས་འགྲོ་གི་རེད་པ། ང་ཚོ་སྐད་ཆ་མང་པོ་བཤད་དེ་དཔེ་གལ་ཆེན་པོ་རེད་པ། ང་ཚོ་ཚང་མ་ངོ་ཚ་མ་དང་ང་ཚོ་ཚང་མ་གཅིག་པ་རེད། ང་ཚོ་ཚང་མ་གཅིག་པ་རེད། སྐད་ཆ་མང་སྐད་ཆ་ཁྱེད་རང་ཚོ་གིས་ང་ལ་སྐད་ཆ་བཤད་ན་ང་ཚོ་གིས་ཕར་སྐད་ཆ་ཁྱེད་རང་གིས་འདི་ནོར་སོང་ལབ་ན་ཨ་ནི་ཁྱེད་རང་ཁ་ཅིག་དེ་ཡར་རྒྱས་འགྲོ་གི་རེད་པ། ཁྱེད་རང་ང་ཚོ་ལ་སྐད་ཆ་མ་བཤད་ན་ཨ་ནི་ཁྱེད་རང་ག་རེ་ནོར་གི་ཡོད་ཧ་གོ་མ་རེད་པ། ཧ་གོ་སོང་ཨ། ཡ་ཡ། ད་ང་ཚོ་ད་ལྟ་འདི་བར་དུ་ཤེས་སོང་ཨ། འདི་བར་དུ་ཧ་གོ་སོང་ཨ། ཧ་གོ་སོང་། གོ་མ་སོང་། ཧ་གོ་སོང་། ཧ་གོ་སོང་། ད་ང་ཚོ་སྐད་ཆ་མང་པོ་བཤད་ཡིན་ད། སྐད་ཆ་མང་པོ་བཤད་ཡིན། ཨ་ནི་ང་ཚོ་ད་རིང། Today is Sunday, isn't it? ད་རིང་གུང་སན་ཌེ་རེད་པ། སན་ཌེ་ཧོ་ལི་ཌེ་རེད་པ། ཧོ་ལི་ཌེ། ཧོ་ལི་ཌེ་ལ་གུང་སེང་ལབ་རེད། གུང་སེང་། ཧ་གོ་སོང་ཡ། འདི་ཚོ་ཧ་གོ་ན་ར། འདི་ཚོ་ང་ཚོ་ཡུས་མང་པོ་བྱེད་ཀྱི་རེད་པ། ཚིག་འདི་ཡུས་མང་པོ་བྱེད་ཀྱི་རེད་པ། Today means དེ་རིང་། Today means དེ་རིང་། Holiday means གུང་སེང་། ད་རིང་གུང་སེང་རེད། Today is holiday. རེད་པ། དེ་རིང་གུང་སེང་རེད། རེད་པ། ད་ང་ཚོ་ཚིག་མང་རུ་མང་བཏང་ཡིན་ད། ད་རིང་གུང་སེང་རེད། ཁྱེད་ཚོ་ཧ་གོ་སོང་ཨ། ད་ང་ཚོ་དེ་རིང་གུང་སེང་རེད། དེ་རིང་གུང་སེང་ལ་ང་ཚོ་སན་ཌེ་འདི་སན་ལབ་འདུག་ཨ། སན། སན་ཌེ་ལབ་འདུག་ཨ། སན་འདི་ཉི་མ་རེད། ཉི་མ། སན་ལབ་ན་ཉི་མ་ལབ་དགོས་རེད། ཧ་གོ་སོང་། ད་རིང་ཌེ་དེ་ལ་གཟའ་ལབ་རེད། གཟའ། གཟའ་ཉི་མ། ད་རིང་གཟའ་ཉི་མ། གུང་སེང་རེད། གུང་སེང་means holiday. རེད་བ། མཁྱེན་སོང་བས། ད། ཁྱེད་རང་ཚོ་དྲི་བ་ཡོད་པས། སྐད་ཆ་བཤད་ཡོད་པས། སྐད་ཆ་བཤད་ཡོད་ན་སྐད་ཆ་བཤད་དང་། གཅིག་གིས་སྐད་ཆ་མང་པོ་བཤད་དང་ནི་ང་ཚོ་སྐད་ཆ་མང་པོ་མང་པོ་ཆགས་ཀྱི་རེད། སྐད་ཆ་བཤད་མཁན་སུ་བློ་ཁོག་ཆེ་འདུག་ཉི་མ་ལགས་ཡིན་ད། ཉི་མ་ལགས་སྐད་ཆ་བཤད་ཡོད་པས། སྐད་ཆ་ག་རེ་ག་རེ་ལབ་ན་འགྲིག་དེ་རིང་། ཨོ་ཁེ། དེ་རིང་གཟའ་ཉི་མ་རེད། ཨ་ནི་གཟའ་ཉི། གཟའ་ཉི། གཟའ་རེད། ཨོ་ད་དེ་ཡང་ཝར་ཌི་གསར་པ་ཞིག་སླེབས་སོང་། དེ་རིང་means today། དེ་རིང་ལབ་ན་today། སང་ཉིན་ལབ་ན་tomorrow། ཧ་གོ་སོང་། སང་ཉིན་ལབ་ན་tomorrow། དེ་རིང་ལབ་ན་today། སང་ཉིན་ལབ་ན་tomorrow། སང་ཉིན་གུང་སེང་རེད། ད་གུང་སེང་ཡོད་བ། གུང་སེང་ཝར་ཌི་གཅིག་ཡིན་ད། ཝར་ཌི་གུང་སེང་means holiday རེད་བ། དེ་རིང་གུང་སེང་རེད་ལབ་ན་today is holiday རེད་བ། སང་ཉིན་གུང་སེང་རེད་ལབ་ན་tomorrow is holiday རེད་བ། ཧ་གོ་སོང་ཨ། ཚིག་གཅིག་ཚིག་གཅིག་གུང་སེང་ལབ་ན་holiday། དེ་རིང་means today། སང་ཉིན་means tomorrow རེད་བ། མཁྱེན་སོང་ཨ། ད་སང་ཉིན་གུང་སེང་རེད་ལབ་ན་tomorrow is holiday། དེ་རིང་གུང་སེང་རེད་ལབ་ན་today is holiday རེད་བ། རེད་བ། དེ་རིང་གུང་སེང་ལ་སྐྱིད་པོ་བྱུང་ལབ་ན། སྐྱིད་པོ་ལབ་ན་happy། ཧ་གོ་སོང་། སྐྱིད་པོ། སྐྱིད་པོ་བྱུང་། གུང་སེང་ལ་སྐྱིད་པོ་འདུག་གུང་སེང་ལ་སྐྱིད་པོ་འདུག་ལབ་ན། ད་ཚིག་མང་པོ་འགྲོ་ས། ད་ང་ཚོ་མང་པོ་ཆགས་ན་ཡང་ང་ཚོ་སང་ཉིན་ཧ་གོ་མ་རེད། གཞན་པ་བྱེད་ཀྱི་རེད། ཀོན་ཕིའུ་སི་ཆགས་འགྲོ། མང་པོ་ཆགས་ན་ཉུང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 ་ཡིན་ད་ལོ། ད་ངས་ཡང་བསྐྱར་ལབ་ཀྱི་ཡིན་ད། རི་པིཊ། བྷི་རེག་ཕ་སི་ལ་ཞོགས་ཇ། ད་རིང་ཁ་ཆེ་ལེ་སན་ད། བྷི་རེག་ཕ་སི་ལ་ཞོགས་ཇ། ཨཕ་ཊར་ལན་ཆི་ལ། ཨ་ནི་ལན་ཆི་ལ་ག་རེ། ལི་ཁ་ལི་ག་རེ། ཉིན་གུང་ཞལ་ལག་ཨོ་དཔེ་ཡག་པོ། པད་མ་ལགས་ཌི་ནར་ལ། དགོང་དྲོ་ཞལ་ལག་ཨོ་དཔེ་ཡག་པོ་དཔེ་ཡག་པོ། ད་ང་ཚོ་ཞལ་ལག་འདི་ཆ་ཚང་ཚར་སོང་ར། ཨ་ནི་ཞལ་ལག་མཆོད་ལབ་ན་རེ་སི་པེཀ་ཊི། ཞལ་ལག་མཆོད། ཁ་ལག་ཟ། ཧ་གོ་སོང་ཨ། ང་ཚོ་ཚིག་འདི་ཡུ་སི་བྱེད་ཨ། ནང་ལ་ཡུ་སི་བྱེད། ནང་ལ་པཱ་ལགས་ཨ་མ་ལགས་དང་སྐད་ཆ་བཤད་ས་ག་བ་ཡོད་ན་གཅིག་ལ་ཡུ་སི་བྱེད་དང་། ཨ་ནི་ཁྱེད་རང་ཚོའི་ཚིག་འདི་དཔེ་ཡག་པོ་ཆགས་ཀྱི་རེད་ལོ། ཨ་ནི་ཁ་ལག་ཟ། ཨ་ནི་ལགས་སོ། ཧ་གོ་སོང་ཨ། ད་ད་རིང་གུང་སེང་། ད་རིང་གུང་སེང་རེད། སང་ཉིན་གུང་སེང་རེད། རེད་བ། སང་ཉིན་གུང་སེང་རེད། ད་རིང་གུང་སེང་། གུང་སེང་means holiday ལབ་དགོས་རེད་ད་ལོ། བསྟན་འཛིན་འཇིགས་མེད་ལགས། གུང་སེང་ལབ་ན་ཨ་ནི། གུང་སེང་ཧོ་ལི་ཌེ་རེད། ཧོ་ལི་ཌེ་རེད་བ། ཨ་ནི། ད་རིང་ག་རེད། ད་རིང་གུང་སེང་རེད། ད་རིང་གཟའ་ཉི་མ། གཟའ་ཉི་མ་གུང་སེང་རེད། གཟའ་ཉི་མ། གཟའ་ཧ་གོ་བས། ཨོ། གཟའ་ཧ་གོ་བས། གཟའ་ལ། སན་ཌེ་ལབ་ན་གཟའ་ཉི་མ། ཨོ་ཉི་མ་སམ། ཉི་མ་རེད་བ། མན་ཌེ་ལབ་ན་ཟླ་བ། ཨོ་གཟའ་ཟླ་བ། གཟའ་ཟླ་བ། མན་ཌེ་ལ་གཟའ་ཟླ་བ། ཊིའུ་སི་ཌེ་ལབ་ན་གཟའ་མིག་དམར། གཟའ་མིག་དམར། གཟའ་མིག་དམར། ཝེ་ནེ་སི་ཌེ་ལབ་ན་གཟའ་ལྷག་པ། ཝེ་ནེ་སི་ཌེ་ལབ་ན་གཟའ་ལྷག་པ། གཟའ་ལྷག་པ། ལྷག་པ། གཟའ་ལྷག་པ། ཝེ་ནེ་སི་ཌེ། ཐར་སི་ཌེ་ལབ་ན་གཟའ་ཕུར་བུ། ཕུར་བུ། ཕུར་བུ། གཟའ་ཕུར་བུ། ཕ་རའི་ཌེ་ལབ་ན་གཟའ་པ་སངས། ས་ཊར་ཌེ་ལབ་ན་གཟའ་སྤེན་པ། འདི་ང་ཚོ་ནེག་སི་ཊི་ལ་ཡང་བསྐྱར་འགྲོ་གི་ཡིན། འདི་ཡང་བསྐྱར་རི་པིཊ་བྱེད་ཀྱི་ཡིན། འདི་ག་རེ་མི་འདུག་ག་རེ་མི་འདུག་འདི་ང་ཚོ་ཡང་བསྐྱར་རི་པིཊ་བྱེད། ང་ཚོ་ཚིག་ཉུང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 ་འདི་ཡག་པོ་ཤེས་པ་བྱེད་དགོས་རེད། རེད་བ། ཨ་ནི་ད་ངས་ད་འཇིགས་མེད་ལགས་ལ་བཀའ་འདྲི་ཞུ་ཡ་ཡིན། འཇིགས་མེད་སྐལ་བ་ལགས། ཨ་ནི་ཌི་ནར་ལ་ག་རེ་ལབ་ཀྱི་རེད། དགོང་དྲོ་ཞལ་ལག་དགོང་དྲོ་ཞལ་ལག་ཨ་ནི་མ་དར་ལ། Father, mother, mother. ཨ་མ་ལགས། པཱ་ལགས། ཨོ། དཔེ་ཡག་པོ། དཔེ་ཡག་པོ། ཨ་ཕ་ལབ་ན་འགྲིག་རེད། པཱ་ལགས་ལབ་ན་འགྲིག་རེད། པཱ་ལགས་ལབ་ན་རེ་སི་པེག་ལགས་ལགས་ལབ་ཤི་དོ་ཨ། འོ་འདི་རེ་སི་པེག་བྱེད་དགོས་རེད་ད། དཔེར་ན་ཇི་མི་ཀེ་ཝིལ་ལབ་ན་ནོ་རེ་སི་པེག་ཡོད་མ་རེད། ཇི་མི་ཀེ་ཝིལ་ལབ་ར། ཇི་མི་ཀེ་ཝིལ་ལགས་ལབ་ན་ཨ་ནི་རེ་སི་པེག་བྱེད། ཨ་ཁུ་ས། ཨོ་དཔེ་ཡག་པོ་དཔེ་ཡག་པོ། ཡ་ཡ། ད་ང་ཚོ་རི་པིཊ་འགྲོ་ག་མ་ཚིག་གཅིག་གཉིས་འགྲོ་གིན་ད་ད། སན་ཌེ་ལབ་ན་གཟའ་ཉི་མ། གཟའ་ཉི་མ་སན་ཌེ། སན་ཌེ་ལབ་དུས་གཟའ་ཉི་མ་རེད་བ། མན་ཌེ་ལབ་དུས་གཟའ་ཟླ་བ། What was Tuesday? གཟའ་ཉི་མ་ཟླ་བ་མིག་དམར། མིག་དམར། མིག་དམར། Okay, thank you. མིག་དམར་ལ་ལོ། གཟའ་མིག་དམར། ཊུས་ཌེ། ཝེ་ནེས་ཌེ་གཟའ་ལྷག་པ། ཝེ་ནེས་ཌེ་ལ་རོ། ཝེ་ནེས་ཌེ་གཟའ་ལྷག་པ། ཐརས་ཌེ་གཟའ་ཕུར་བུ། ཕ་རའི་ཌེ་གཟའ་པ་སངས། སེ་ཊར་ཌེ་གཟའ་སྤེན་པ། སན་ཌེ་གཟའ་ཉི་མ། དེ་རིང་གཟའ་ཉི་མ་རེད། སང་ཉིན་གཟའ་ག་རེ། བློ་ལྡན་ལགས་ཡིན་ད། དཔེ་ཡག་པོ་དཔེ་ཡག་པོ་དཔེ་ཡག་པོ། བློ་ལྡན་ལགས་དེ་རིང་གཟའ་ག་རེ། དེ་རིང་། Today. ཨོ། དེ་རིང་ལབ་ན་ཊུ་ཌེ། དེ་རིང་གཟའ་ག་རེ། ཉི་མ། གཟའ་ཉི། ཨོ་དཔེ་ཡག་པོ། གཟའ་ཉི་མ། སང་ཉིན། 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 Tomorrow. ཨོ་སང་ཉིན། སང་ཉིན་གཟའ་ཟླ་བ། ཨོ། ད་ང་ཚོ་སྐད་ཆ་བཤད་ཀྱིན་ད། སྐད་ཆ་བཤད་ཡིན་ད། སྐད་ཆ་རིང་རུ་བཏང་ཡིན་ད། ཡ་ནི། ཡ་བསྟན་འཛིན་འཇིགས་མེད་ལགས་མའིག་ཨོན་བྱེད་ད། བསྟན་འཛིན་འཇིགས་མེད་ལགས་བཀྲ་ཤིས་བདེ་ལེགས། ཨ་ནི། བཀྲ་ཤིས་བདེ་ལེགས་ཡིན་ན། བཀྲ་ཤིས་བདེ་ལེགས། ཨ་ནི། དེ་རིང་གཟའ་ག་རེ། དེ་རིང་གུང་སེང་། དེ་རིང་གཟའ་ཉི་མ་གུང་སེང་རེད། དེ་རིང་གཟའ་ཉི་མ་རེད། རེད་བ། དེ་རིང་གཟའ་ཉི་མ་རེད། ཨོ། སང་ཉིན་གཟའ་ག་རེ། སང་ཉིན་གཟའ་ཟླ་བ་རེད། ཨོ། གནངས་ཉིན་གཟའ་ག་རེ། གནངས་ཉིན་means day after tomorrow. གནངས་ཉིན། སང་ཉིན། གནངས་ཉིན། གཟའ་མིག་དམར། ཨོ་དཔེ་ཡག་པོ་དཔེ་ཡག་པོ། ད་འདི་འགྲིག་གི་འདུག་ད་ང་ཚོ་ཨིན་ཌི་བྱས་ནས་མང་རུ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 ་འགྲོ་གི་རེད། མང་རུ་མང་རུ་མང་རུ་འགྲོ་གི་རེད། ཡར་རྒྱས་འགྲོ། དཔེ་ཡག་པོ་རྒྱག་སོང་། སྐད་ཆ་དཔེ་ཡག་པོ་བཤད་སོང་། དཔེ་ཡག་པོ་དཔེ་ཡག་པོ་འདུག་ཨོ། ཡ་ད་སུ་ཡིན། ཉི་མ་ལགས། ཉི་མ་ལགས་དེ་རིང་གཟའ་ག་རེ། དེ་རིང་གཟའ་ཉི་མ་རེད། སང་ཉིན། སང་ཉིན་གཟའ་ཟླ་བ་རེད། ཨོ། ད་ང་ཚོ་ཚིག་གཅིག་ཐོས་པ་འགྲོ་གི་འདུག One words we will plus. ཁ་སང་། ཁ་སང་། ཁ་སང་means yesterday. ཨ་ཝ་ཚེ། ཁ་སང་། Yesterday. ད་གོ་སོང་ཨ། དེ་རིང་། སང་ཉིན། ཁ་སང་། ཁ་སང་། ཁ་སང་གཟའ་ག་རེ། ཁ་སང་གཟའ་ག་རེ། གཟའ་སྤེན་པ་རེད། ཨོ་དཔེ་ཡག་པོ་དཔེ་ཡག་པོ་འདུག་ཉི་མ་ལ་ཡག་པོ་འདུག་དཔེ་ཡག་པོ་འདུག་ཁ་སང་means འདི་སྔས་འདིར་ད་ལོ། ཁ་སང་འདི་སྔས་ལ་རེད་བ། ད་པད་མ་ལགས་ལ་དྲི་བ་དྲིས་ལན་བྱེད་ཀྱི་ཡིན་ད། པད་མ་ལགས། དེ་རིང་གཟའ་ག་རེ། དེ་རིང་གཟའ་ཉི་མ་རེད། ཁ་སང་གཟའ་ག་རེ། ཁ་སང་གཟའ་སྤེན་པ་རེད། ཨོ། ད་ལི་ཁ་ལི་ཡིན་ད། ཁ་སང་གཟའ་ག་རེ། གཟའ་སྤེན་པ་རེད། ཁ་སང་གཟའ་སྤེན་པ་རེད། ཨོ་དཔེ་ཡག་པོ། ད་སང་ཉིན་གཟའ་ག་རེ། གཟའ་ཟླ་བ་རེད། ཨོ་དཔེ་ཡག་པོ། ད་ང་ཚོ་ཁ་ནས་ལབ་རེད་བ། གཟའ་ཉི་མ། ཟླ་བ། མིག་དམར། ལྷག་པ། ཕུར་བུ། པ་སངས། སྤེན་པ། ཁ་ནས་མང་པོ་མང་པོ་ལབ་ན། ཨ་ནི་འདི་པྲོ་ནའུན་སི་དེ་ཚོ་ཡག་པོ་ཆགས་ཀྱི་རེད་ལོ། ཁ་ནས་མང་པོ་ལབ་དགོས་རེད་ལ། རེད་བ། ད་ངས་བློ་ལྡན་ལགས་ལ་སྐད་ཆ་དྲིས་ཡིན་ད། ཨ་ནི་བློ་ལྡན་ལགས། ཨ་ནི་ཁ་སང་གཟའ་ག་རེ་རེད། ཁ་སང་གཟའ་སྤེན་པ་རེད། ཨོ་དཔེ་ཡག་པོ། སང་ཉིན་གཟའ་ག་རེ་རེད། སང་ཉིན་གཟའ་ཟླ་བ་རེད། ཨོ་དཔེ་ཡག་པོ། དེ་རིང་གུང་སེང་། དེ་རིང་གཟའ་ཉི་མ་རེད། དེ་རིང་གཟའ་ག་རེ། གཟའ་ཉི་མ་རེད་བ། གཟའ་ཉི་མ་ལ་ང་ཚོ་གུང་སེང་རེད་བ། གུང་སེང་ལབ་ན་ཧ་གོ་སོང་། གུང་སེང་། གུང་སེང། ཧོ་ལི་ཌེ། ཧོ་ལི་ཌེ། དེ་རིང་གཟའ་ཉི་མ་ལ་ང་ཚོ་གུང་སེང་རེད། ད་ སང་ཉིན་གུང་སེང་། གནངས་ཉིན་གུང་སེང་། ཁ་སང་གུང་སེང་ལ་ད་འདི་པུ་ར་ཕར་ཚུར་སྦྱར་ཡས་རེད་ད་ལོ། འདི་པུ་ར་ཕར་ཚུར་འདི་བྱས་རེད། མིག་སི་བྱས་འདུག་ཁ་སང་གུང་སེང་། སང་ཉིན་གུང་སེང་། གནངས་ཉིན་གུང་སེང་། ཨེ་འདི་བྱས་ནས་ཕར་ཚུར་སྦྱར་ད། ཨ་ནི་ཡག་པོ་ཡོད་རེད། ཨ་ནི་ད་ལྟ་ཁྱེད་ཚོ་ཕྱི་རྒྱལ་ལ་ཨ་ནི་སློབ་གྲྭ་ལ། ཨ་ནི་བསྟན་འཛིན་འཇིགས་མེད་ལགས། སང་ཉིན་ཁྱེད་རང་སློབ་གྲྭ་ལ་འགྲོ་དགོས་རེད་པས། སློབ་གྲྭ་means school. སང་ཉིན་སློབ་གྲྭ་འགྲོ་གི་ཡིན། སང་ཉིན་ང་སློབ་གྲྭ་ལ་འགྲོ་དགོས་རེད། འགྲོ་དགོས་རེད། འགྲོ་དགོས་རེད། སང་ཉིན་ང་སློབ་གྲྭ་འགྲོ་དགོས་རེད། ད་རིང་སློབ་གྲྭ་ལ་འགྲོ་དགོས་མ་རེད་པས། དེ་རིང་སློབ་གྲྭ་ང་འགྲོ་གི་མེད། སློབ་གྲྭ་འགྲོ་དགོས་མ་རེད། དེ་རིང་སློབ་གྲྭ་ང་འགྲོ་དགོས་མ་རེད། ད་རིང་ང་སློབ་གྲྭ་འགྲོ་དགོས་མ་རེད། གང་ཡིན་ཟེར་ན། Because ད་རིང་ད་རིང་གུང་སེང་རེད། གུང་སེང་རེད། ཨོ་དཔེ་ཡག་པོ། ད་རིང་སློབ་གྲྭ་འགྲོ་དགོས་མ་རེད། ད་རིང་གུང་སེང་རེད། འགྲིག་སོང་ཨ། ད་ང་ཚོ་ཚིག་མང་རུ་མང་རུ་ད་ཡིན་ད་ཡིན་ད། ད་པད་མ་ལགས། སང་ཉིན་ཁྱེད་རང་གུང་སེང་རེད་པས། སང་ཉིན་གུང་སེང་མ་རེད། མ་རེད། ཨོ་དཔེ་ཡག་པོ་དཔེ་ཡག་པོ། སང་ཉིན་གུང་སེང་མ་རེད། སང་ཉིན་གཟའ་གང་རེད། སང་ཉིན་གཟའ་ཟླ་བ་རེད། ཨོ། ད་དཔེ་ཡག་པོ་ལ། ད་དཔེ་ཡག་པོ་ཆགས་སོང་། ད་ང་ཚོ་ཚང་མ་སྐད་ཆ་མང་རུ་འགྲོ་སོང་། ད་སྐད་ཆ་མང་རུ་འགྲོ་སོང་། ད་ང་ཚོ་འདི་ལས་སང་ཉིན་དེ་ཚོ་མང་རུ་མང་རུ་བཏང་གིན་ད་ལོ། སང་ཉིན་གཟའ་ཟླ་བ་རེད་བ། ཨ་ནི། རེད་རེད། ཨ་ནི། འདི་ག་ལི་ནང་ལ། ཨ་ནི་ནང་ལ་བོད་སྐད་སྐད་ཆ་བཤད་ཀྱི་ཡོད་པས། ཧ་གོ་སོང་། No, I didn't. སྐད་ཆ་བཤད་ཀྱི་མེད། ཡང་མིན་ན་བཤད་ཀྱི་མེད། ཡང་མིན་ན་བཤད་ཀྱི་ཡོད། ཧ་གོ་སོང་། Can you repeat, please? མ་རེད། སྐད་ཆ་མ་རེད་ད། ང་ཚོ་ར། མ་རེད། ཁྱེད་རང་ར། འདི་ག་ལི་ཁྱེད་རང་ར་བོད་སྐད་ཧ་གོ་གི་འདུག་ཡིན་ནའང་ཁྱེད་རང་ཁ་ནས་སྐད་ཆ་མང་པོ་བཤད་ཀྱི་མེད་དུས་ག་ལ། ནང་ལ་ཨ་ནི་ཁྱེད་རང་ལ་བོད་སྐད་སྐད་ཆ་བཤད་མཁན་ཅིག་ཡོད་པ་རྟགས་སྟོན་གྱི་ཡོད་རེད། ཧ་གོ་སོང་། ཁྱེད་རང་ལ་བོད་སྐད་སྐད་ཆ་བཤད་ཀྱི། ཁྱེད་རང་བོད་སྐད་སྐད་ཆ་ཧ་གོ་གི་འདུག་ཨ། ཁྱེད་རང་ཨ་ནི་སྐད་ཆ་བཤད་ཀྱི་མི་འདུག་ཨོ་དེ་འདྲ་སོང་ཙང་སྐད་ཆ་མང་པོ་བཤད་དགོས་རེད། དེ་འདྲ་སོང་ཙང་ད་སང་ཉིན་ཁྱོད་ཨ་ནི་ལས་ཀ་ལ་འགྲོ་གི། སློབ་གྲྭ་ལ་འགྲོ་གི་རེད་བ། སློབ་གྲྭ་ལབ་ན་ཧ་གོ་སོང་། སློབ་གྲྭ་ལབ་ན་ཧ་གོ་སོང་། School. Okay. Yeah. སང་ཉིན་སློབ་གྲྭ་ལ་འགྲོ་གི་རེད་པས། འགྲོ་གི་རེད། ཁྱེད་རང་འགྲོ་གི་ཡིན་ན་འགྲོ་གི་རེད། འགྲོ་གི་ཡིན། ང་སང་ཉིན་སློབ་གྲྭ་ལ་འགྲོ་གི་ཡིན། ཨའོ་ས། དེ་རིང་སློབ་གྲྭ་ལ་འགྲོ་གི་ཡིན་པས། དེ་རིང་means ག་ལབ་དགོས་རེད། ཉི་མ་ལགས། དེ་རིང་ལབ་ན་ག་ལབ་དགོས་རེད། Today. ཨོ་དཔེ་ཡག་པོ། དེ་རིང་སློབ་གྲྭ་ལ་འགྲོ་གི་ཡིན་པས། ཉི་མ་ལགས། དེ་རིང་སློབ་གྲྭ་ལ་འགྲོ་གི་ཡིན་པས། མེད་ལབ་པ། ད་རིང་གུང་སེང་རེད་བ། Today is holiday, isn't it? ཡ་ཡ། ད་ང་ཚོ་འདི་གར་འགྲོ་གི་ཡིན། ད་ང་ཚོ་འདི་འགྲིག་སོང་། ད་འགྲིག་སོང་། ད་ང་ཚོ་ད་རིང་ག་རེ་འགྲོ་རེད། ཁ་སང་ནས་ང་ཚོ་ག་རེ་འགྲོ་རེད། སྔ་དྲོ་བདེ་ལེགས། ཉིན་གུང་བདེ་ལེགས། དགོང་དྲོ་བདེ་ལེགས། ང་ཚོ་འགྲོ་ཚར་རེད། First དེ་ལ་འགྲོ་ཚར་རེད། ད་ང་ཚོ་གཟའ་ཉི་མ་དང་པོ་དེ་ལ་ཨ་ནི་གྷི་རི་ཊིང་དེ་ཚང་མ་འགྲོ་ཚར་རེད། བཀྲ་ཤིས་བདེ་ལེགས། སྔ་དྲོ་བདེ་ལེགས། ཉིན་གུང་བདེ་ལེགས། དགོང་དྲོ་བདེ་ལེགས་འགྲོ་ཚར་རེད། ད་ད་རིང་ང་ཚོ་ག་པར་སླེབས་སོང་ལབ་ན། ཨ་ནི་ཞོགས་ཇ། ཉིན་གུང་ཁ་ལག་ཉིན་གུང་ཞལ་ལག་དགོང་དག་ཁ་ལག་དགོང་དག་ཞལ་ལག་སེམ་རེད་ད་ལོ། དགོང་དག་ཁ་ལག་དགོང་དག་ཞལ་ལག་ཡང་རེ་སི་པེག་ཞལ་ལག་ཞལ་ལག་ལབ་ན་རེ་སི་པེག་ཆགས་འགྲོ་ལོ། དགོང་དག་ཞལ་ལག་དགོང་དག་ཁ་ལག་ཧ་གོ་སོང་ཨ། ཨ་ནི་ཀི་ཅིན་ལ་ཐབ་ཚང་། ཧ་གོ་སོང་ཨ། ནང་གི་ཀི་ཅིན་ལ་ཐབ་ཚང་། ཨ་ནི་པཱ་ལགས་ཨ་མ་ལགས། ཨ་ནི་བྷ་ར་དར་ལ་ཨ་ཅག་སི་སི་ཊར་ལ་ཨ་ཅག་ལགས། བྷ་ར་དར་ལ་ཅོ་ཅོ་ལགས། ཧ་གོ་སོང་ཨ། ད་དེ་གཟའ་ཉི་མ་ཟླ་བ་ང་ཚོ་ནེག་སི་ལ་ཡང་བསྐྱར་འགྲོ་ན་འགྲིག་གི་རེད་ལོ། ད་ད་རིང་ཊུ་ཌེ་ལ་དེ་རིང་། ཊུ་མོ་རོ་ལ་སང་ཉིན། སང་ཉིན། Day after tomorrow ལ་གནངས་ཉིན། ཧ་གོ་སོང་ཨ། འདི་ཧ་གོ་སོང་ཨ། འདི། ད་རིང་སང་ཉིན་གནངས་ཉིན། ཧ་གོ་སོང་ཨ། ད་ད་རིང་གཟའ་ཉི་མ་རེད། སང་ཉིན་གཟའ་ཟླ་བ་རེད། གནངས་ཉིན་གཟའ་མིག་དམར་རེད། ཧ་གོ་སོང་ཨ། ཁ་སང་གཟའ་སྤེན་པ་རེད། ཁ་སང་ལབ་ན་ཡེ་སི་ཊར་ཌེ། འདི་ཧ་གོ་སོང་ཨ། ད་ང་ཚོ་འདི་ཧ་གོ་ན་འགྲིག་གི་རེད། ད་མང་པོ་མི་འདུག་ཉུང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 ་། འདི་ཧ་གོ་ན་དཔེ་ཡག་པོ་ཆགས་སོང་ར། ཆགས་སོང་ཨ། ད་རིང་གཟའ་ག་རེ། ད་རིང་གཟའ་ཉི་མ། སང་ཉིན་གཟའ་ག་རེ། གཟའ་ཟླ་བ། གནངས་ཉིན་གཟའ་ག་རེ་ལབ་ན་གཟའ་མིག་དམར། ཁ་སང་གཟའ་ག་རེ་ལབ་ན་ཁ་སང་གཟའ་སྤེན་པ། ཧ་གོ་སོང་ཨ། ད་འདི་འདྲ་བྱས་འགྲོ་ཡ་རེད། འདི་འདྲ་བྱས་འགྲོ་ཡ་རེད་ལོ། ད་རིང་ང་སློབ་གྲྭ་ལ་འགྲོ་གི་མེད། གང་ཡིན་ཟེར་ན་ད་རིང་གུང་སེང་རེད། ཧ་གོ་སོང་ཨ། སང་ཉིན་སློབ་གྲྭ་ཡོད་རེད། སང་ཉིན་སློབ་གྲྭ་ལ་འགྲོ་གི་ཡིན། ང་སློབ་གྲྭ་འགྲོ་གི་ཡིན། ཨ་ནི་ཁྱེད་རང་གི་པཱ་ལགས་ཨ་མ་ལགས་ཀྱིས་ཁྱེད་རང་སྐད་ཆ་དྲིས་ན་ཁྱོད་ག་པར་འགྲོ་གི་ཡིན་པས་ལབ་ཡོད་ར། Where are you going? ཁྱེད་རང་ག་པར་འགྲོ་གི་ཡིན་པས་ལབ་ཡོད་ར། ང་སློབ་གྲྭ་ལ་འགྲོ་གི་ཡིན། ང་མར་ཀེཊ་ལ་འགྲོ་གི་ཡིན། ང་དེ་ལ་འགྲོ། Where are you going? ལབ་ན་ཁྱེད་རང་ག་པར་འགྲོ་གི་ཡིན་པས། ཁྱེད་རང་ནང་ནས་མར་འགྲོ་དུས་ག་ལ་ནི་པཱ་ལགས་ཨ་མ་ལགས་ཀྱིས་ཁྱེད་རང་ལ་སྐད་ཆ་དྲི་གི་རེད་བ། ཁྱེད་རང་ག་པར་འགྲོ་གི་ཡིན་པས་ལབ་ཀྱི་རེད་བ། ད་ང་སློབ་གྲྭ་ལ་འགྲོ་གི་ཡིན། ང་ལས་ཀ་ལ་འགྲོ་གི་ཡིན། ང་ཟ་ཁང་ལ་འགྲོ་གི་ཡིན། ཟ་ཁང་ལབ་ན་ཧོ་ཊེལ། ད་ང་ཚོ་ནེག་སི་ཊི་ལ་ཨེ་འདྲ་ཡིན་ད། ནེག་སི་ཊི་ལ་ང་ཚོ་སེག་ཤན་གཅིག་ག་ལ་འགྲོ་གི་ཡིན་ད་ལོ། ད་རིང་ང་ཚོ་ཚིག་ཝར་ཌི་མང་པོ་འགྲོ་རེད་བ། ནེག་སི་ཊི་ལ་ང་ཚོ་ག་ལ་ཡིན་ན་ཡང་མིན་ན་ཧོ་ཊེལ་ལ་འགྲོ་གི། ཧོ་ཊེལ། ཟ་ཁང་ནང་ལ་འགྲོ། ཟ་ཁང་ཧོ་ཊེལ་ལབ་ན་ཟ་ཁང་ལབ་ལ། ཟ་ཁང་ནང་ལ་ཕུཌ་དང་འདི་ཚོ་ག་ལ་འགྲོ་གི་ཡིན། ཡང་མིན་ན་པོ་སི་ཊི་ཨོ་ཕིས་ལ་འགྲོ་གི་ཡིན། ཡང་མིན་ན་ཨེར་པོར་ཊི་ལ་འགྲོ་གི་ཡིན། ཨེ་འདྲ་བྱས་ནས་སེག་ཤན་ལེ་སན་1་2་3་ལ་འགྲོ་གི་ཡིན་ད་ལོ། ད་རིང་ང་ཚོ་འདི་ཡིན་ད་ལོ། ད་ཁྱེད་རང་ཚང་མ་ཤེས་སོང་ཨ། ད་རིང་འདི་སྐད་ཆ་འདི་ཆ་ཚང་ཤེས་སོང་ཨ། དྲི་བ་ཡོད་པས། ཀོ་ཤན། ཧ་མ་གོ་ཡོད་པས། ཧ་གོ་སོང་པས། ང་ཚོ་ཞེ་ས་རྒྱག་ན་ག་ལབ་ཀྱི་རེད། པད་མ་ལ་ཞེ་ས་རྒྱག་ན་པད་མ་ལགས། བློ་ལྡན་ལ་ཞེ་ས་རྒྱག་ན་བློ་ལྡན་ལགས། བསྟན་འཛིན་འཇིགས་མེད་ལ་ཞེ་ས་རྒྱག་ན་བསྟན་འཛིན་འཇིགས་མེད་ལགས། ལི་ཁ་ལི་ལ་ཞེ་ས་རྒྱག་ན་ལགས་ལགས་ལགས་ལབ་དགོས་རེད་ད་ལོ། མི་ལ་སྐད་ཆ་བཤད་དུས་རེ་སི་པེག་ཆགས་འགྲོ་གི་རེད་ར་བ། པཱ་ལགས་ཨ་མ་ལགས་འདི་བྱས་ན་ཨ་ཁུ་ལགས་ཨ་ཞང་ལགས། ཨ་ནི་ཁྱེད་རང་གི་འབྲེལ་བ་ཅི་ཡང་མེད་ན་ར་བ། མི་གཞན་པ་ཁྱེད་རང་ལས་ཨེལ་ཌར་ཡིན་ན་བུ་ཡིན་ན་བོའི་ཡིན་ན་ཅོ་ཅོ་ལགས། བུ་མོ་ཡིན་ན་ཨ་ཅག་ལགས་ལབ་ན་རེ་སི་པེག་ཆགས་འགྲོ་གི་རེད། འདི་ཡག་པོ་ཡོད་རེད་ཨོ་ས། དང་པོ་མི་ཚང་མ་ཐུག་པ་དང་ཧ་ལོ་ཧ་ལོ་མ་ཡིན་པ་བྱས་བཀྲ་ཤིས་བདེ་ལེགས། ཨ་ནི་སྔ་དྲོ་བདེ་ལེགས། ཉིན་གུང་བདེ་ལེགས། དགོང་དྲོ་བདེ་ལེགས་ལབ། ཧ་གོ་སོང་ཨ། འདི་ང་ཚོ་ཚང་མ་ཧ་གོ་ཚར་རེད། བྷི་རེག་ཕ་སི་ལ་ཁྱེད་དཔེར་ན་འདི་ག་ལི་ག་རེ་བྱེད་ཀྱི་ཡོད་ལབ་ན་ང་བྷི་རེག་ཕ་སི་བཞག་གི་ཡོད་ལབ་ཡ་མ་རེད། ང་ཞོགས་ཇ་ཟ་གི་ཡོད། ཨོ་ས། ང་བྷི་རེག་ཕ་སི། ད་ང་ཚོ་བོད་སྐད་སྦྱང་གི་ར། ང་ཚོ་བོད་སྐད་སྦྱང་ར། བོད་པ་གི་ཚིག་འདི་མང་རུ་མང་རུ་བེད་སྤྱོད་བཏང་རུ་བེད་སྤྱོད་མང་རུ་བཏང་རུ་ནང་ལ། འདི་ག་ལི་ག་རེ་བྱེད་ཀྱི་ཡོད་ལབ་ན། ག་རེ་བྱེད་ཀྱི་ཡོད་ལབ་ན། What are you doing? ལབ་ར། ང་ཞོགས་ཇ་ཟ་གི་ཡོད། ཞོགས་ཇ་བྷི་རེག་ཕ་སི་ཟ་གི་ཡོད། ཧ་གོ་སོང་། ང་ཞོགས་ཇ་ཟ་གི་ཡོད། ང་ཉིན་གུང་ཁ་ལག་ཟ་གི་ཡོད། ང་དགོང་དག་ཁ་ལག་ཟ་གི་ཡོད། ཡང་མིན་ན་ང་ཁ་ལག་ཟ་གི་ཡོད། ཡང་མིན་ན་ང་བིས་ཀིཊ་ཟ་གི་ཡོད། ག་རེ་ཡིན་ན་ཟ་གི་ཡོད་ལབ་means I'm eating, I'm taking it ལོ། ཧ་གོ་སོང་། ང་ཟ་གི་ཡོད། What are you doing? ལབ་ར། ད་དཔེར་ན་བསྟན་འཛིན་འཇིགས་མེད་ཁྱོད་ག་རེ་བྱེད་ཀྱི་ཡོད་ལབ་ན་ང་ཡི་གེ་སྦྱང་གི་ཡོད་means I'm studying. ང་ཡི་གེ་སྦྱང་གི་ཡོད། ང་ཁ་ལག་ཟ་གི་ཡོད། ཨོ། ང་ཁ་ལག་ཟ་གི་ཡོད། ང་ཞོགས་ཇ་ཟ་གི་ཡོད། ཧ་གོ་སོང་ཨ། ད་ང་ཚོ་ཚིག་གཅིག་དེ་མང་པོ་མང་པོ་ཚིག་གཅིག་གཅིག་མང་པོ་ཧ་གོ་ན་ཨ་ནི་ང་ཚོ་འདི་ག་ལ་ག་བ་ག་སར་བེད་སྤྱོད་བཏང་ཡས་ད་ལོ། ནོར་ན་ག་ཡོད་མ་རེད། མི་སི་ཊེག་ཡིན་ན་ག་ཡོད་མ་རེད། ང་ཚོ་སང་ཉིན་ནས་ཨིན་ཇི་གི་ཝར་ཌི། English word དེ་ཉུང་རུ་ཉུང་རུ་བོད་པའི་ཝར་ཌི་དེ་བོད་པའི་ཚིག་དེ་མང་རུ་མང་རུ་བཏང་ཡས་ད། ཨིན་ཇི་སྐད་ཆ་ཞེ་དྲག་མང་པོ་ལབ་ཡས་མེད། བོད་སྐད་མང་རུ་མང་རུ་ལབ་ཡས་ད་ལོ། ངས་སྐད་ཆ་མང་པོ་མང་པོ་ལབ་ར་ཨ་ནི་ཁྱེད་ཚོ་བོད་སྐད་མང་པོ་མང་པོ་སླེབས་ཚར་དུས་ག་ལ་ཨ་ནི་ཧ་གོ། ད་ད་རིང་ཁ་ཅིག་ཚང་མ་ཤེས་སོང་ཨ། ད་རིང་ཁ་ཅིག་ཚང་མ་ཤེས་སོང་ཨ། ད་རིང་ཁ་ཅིག་ཚང་མ་ཤེས་སོང་ཤེས་མ་སོང་། ཇི་མི་ཀ་བོ་ལགས་ཆ་ཚང་ཤེས་སོང་ཨ། ད་རིང་འདི་ཆ་ཚང་ཤེས་སོང་བས། ཧ་གོ་སོང་ཧ་གོ་མ་སོང་། ཧ་གོ་མ་སོང་། ག་རེ་ཧ་གོ་མ་སོང་། ག་རེ་ཧ་གོ་མ་སོང་། དཔེ་ཡག་པོ་རེད། ཧ་གོ་མ་སོང་ན་ཡག་པོ་རེད་དེ། ཧ་གོ་མ་སོང་ལབ་ན་རེད་བ། ང་ཚོ་རི་པིཊ་བྱེད་ཀྱི་རེད། ཁྱེད་རང་ག་རེ་ཧ་གོ་མ་སོང་། བྷི་རེག་ཕ་སི་ལ། ཇི་མི་ལགས། ཇི་མི་ལགས། བྷི་རེག་ཕ་སི་ལ་ག་རེ་ལབ་ཀྱི་རེད། བྷི་རེག་ཕ་སི་ད། ཞོགས་ཇ། ཨོ་དཔེ་ཡག་པོ། ལན་ཆི་ལ། དགོང་དྲོ་ཞལ་ལག་མ་རེད། ལན་ཆི་ལ་ཉིན་གུང་ཞལ་ལག་ཨོ། ཨོ་ཁེ། དགོང་དྲོ་ལབ་དུས་ག་ལ་ཌི་ནར། ཌི་ནར་ལ་དགོང་དྲོ་ཞལ་ལག་ལོ། ཨོ་དཔེ་ཡག་པོ། འདི་ཞོགས་ཀས་ཉིན་གུང་དགོང་དྲོ་ལབ་ར། ཞོགས་ཀས་ལ་ཞོགས་ཇ། ཧ་གོ་ས། ཞོགས་ཀས་ལ་ཞོགས་ཇ། ཉིན་གུང་ལ་ཉིན་གུང་ཞལ་ལག་དགོང་དྲོ་ལ་དགོང་དྲོ་ཞལ་ལག་ཌི་ནར་ལ། ཧ་གོ་ས། ཞོགས། ར་མོར་ནིང་ལ་ང་ཚོ་ཞོགས་ཀས་ལབ་ཀྱི་རེད་བ། ཞོགས་པ། ཞོགས་ཀས་ལབ་ཀྱི་རེད། སྔ་དྲོ་ལབ་ཀྱི་རེད། ཞོགས་པ་ལབ་ཀྱི་རེད། སྔ་དྲོ་ལབ་ཀྱི་རེད། སྔ་དྲོ་བདེ་ལེགས་ལབ་ཀྱི་རེད། རེད་བ། ཞོགས་པ་ལ་མོར་ནིང་ལ་སྔ་དྲོ་ཞོགས་པ་སེམ་རེད། ཧ་གོ་ས། ད་ཞོགས་ཀས་ལ་ཞོགས་ཀས་ཁ་ལག་ལ་ཞོགས་ཇ། ཨོ་ཁེ། ཉིན་གུང་means afternoon ར། ཨ་ནི་ང་ཚོ་ལ་ཉིན་གུང་ཞལ་ལག་ཉིན་གུང་ཁ་ལག་དགོང་དྲོ་ལ་དགོང་དྲོ་ཞལ་ལག་དགོང་དྲོ་ཁ་ལག་ང་ཚོ་ཚང་མ་ཡག་པོ་ཤེས། ད་ལྟ་འདི་ང་ཚོ་ཚང་མ་ཤེས་ན་ཨ་ནི་འགྲིག་ཨ་ནི་ང་ཚོ་སང་ཉིན་ཡང་བསྐྱར་འདི་ག་ལ་པ་ལས་པ་ལས་བྱས་ན་ཨ་ནི་ང་ཚོ་ཚིག་མང་པོ་ཤེས། བོད་སྐད་དཔེ་ཡག་པོ་ཆགས་ཀྱི་རེད། ཨ་ནི་ཁྱེད་རང་ཚང་མ། སྐད་ཆ་བཤད་ན་རེད་བ། མི་ལ་ངོ་ཚ་རྒྱུ་ཡོད་མ་རེད། ཁ་ཐུག་ཁ་ཐུག་སྐད་ཆ་བཤད་དགོས། སོ་སོ་ང་ཚོ་ཚང་མ་སི་ཊུ་ཌེན་ཊི་རེད་བ། སི་ཊུ་ཌེན་ཊི་ལ་ཨ་ནི་ང་ཚོ་ཤེས་ཀྱི་མེད་ནས་སྦྱང་གི་ཡོད་རེད་བ། ང་ཚོ་ཤེས་ཀྱི་ཡོད་ན་སྦྱང་གི་མ་རེད་བ། འོ་དེ་རིང་ཚེ་ང་ཚོ་ངོ་ཚ་གི་མ་རེད། ད་ཁ་ཐུག་ཁ་ཐུག་ཤེས་མ་སོང་ན་ཤེས་མ་སོང་ལབ་ན་དཔེ་ཡག་པོ་འདུག་ང་ཤེས་མ་སོང་ལབ་ན་ངས་ཡང་བསྐྱར་རི་པིཊ་བྱེད་ཀྱི་རེད་བ། རི་པིཊ་བྱེད་ར་ཨ་ནི་ཁོ་ཤེས་འགྲོ་གི་རེད། ང་ཚོ་ཚང་མ་ཤེས་ན་ཨ་ནི་དཔེ་ཡག་པོ་འདུག་ད་ཧ་གོ་སོང་ཨ། འཇིགས་མེད་ལགས་ཧ་གོ་སོང་ཨ། ཞོགས་ཀས་ཉིན་གུང་དགོང་དག་ཧ་གོ་སོང་། ཞོགས་ཀས་ཉིན་གུང་དགོང་དག་སྔ་དྲོ་ཉིན་གུང་དགོང་དག་ཧ་གོ་སོང་ཨ། ད་ཞོགས་ཀས་ལ་ཞོགས་ཇ། ཉིན་གུང་ཁ་ལག་ལ་ཉིན་གུང་ཞལ་ལག་དགོང་དྲོའི་ཁ་ལག་ལ་དགོང་དྲོ། ཧ་གོ་སོང་ཨ། དགོང་དྲོ་ཞལ་ལག་དགོང་མོའི་ཞལ་ལག་ཧ་གོ་སོང་ཨ། ད་པཱ་ལགས་ཨ་མ་ལགས་ནི་ཧ་གོ་སོང་། ད་དེ་རིང་means today. Today ལ་དེ་རིང་། Tomorrow ལ་སང་ཉིན། རེད་བ། Day after tomorrow ལ་གནངས་ཉིན། ད་yesterday ལ་ཁ་སང་། ཧ་གོ་སོང་ཨ། འདི་ཧ་གོ་སོང་ཨ། ཨོ་ད་འདི་དཔེ་ཡག་པོ་ཧ་གོ་སོང་ཨ། ཨོ་ད་འདི་འགྲིག་ང་ཚོ་ཚང་མ་ད་རིང་བཱའི་བཱའི། ཨ་ནི་ཁྱེད་རང་ཚོ་ཚང་མ་སློབ་སྦྱོང་ཡག་པོ་གྱིས། སློབ་སྦྱོང་ཡག་པོ་གྱིས། ཨ་ནི་སེམས་པ་ཇོའི་ཨིན་ཇོའི་གྱིས། ཨ་ནི་མི་ཚང་མ་ལ་སི་མའིལ་སི་མའིལ་བསྟན་འགྲོ། ཨེ་འདྲ་གདོང་པ་ནག་པོ་བསྟན་ནས་མ་འགྲོ། སི་མའིལ་གྱིས། བཀྲ་ཤིས་བདེ་ལེགས་ལབ། ཨ་ནི་སེམས་པ་སྐྱིད་པོ་བྱེད་དགོས་ར། སེམས་པ་སྐྱིད་པོ་བྱེད་དགོས་ར། སེམས་པ་སྐྱིད་པོ་གྱིས། ཨ་ནི་སློབ་སྦྱོང་ཡག་པོ་གྱིས། ཨ་ནི་པཱ་ལགས་ཨ་མ་ལགས་ལ་གུས་ཞབས་ཡག་པོ་གྱིས། ཧ་གོ་སོང་། པཱ་ལགས་ཨ་མ་ལགས་ལ་ག་རེ་བྱེད། པད་མ་ག་རེ་བྱེད་ཀྱི་ལབ་ན་ག་རེ་ཧ་གོ་མེད་མ་ལབ་ལགས་ལབ། པཱ་ལགས་ཨ་མ་ལགས་ལ་རོགས་པ་གྱིས། ཁ་ལག་ཕུལ། ཨ་ནི་བཞིན་རོགས་པ་བྱེད་དགོས་ར། ཧ་གོ་སོང་། ཨ་ནི་ད་རིང་བཱའི་བཱའི། ང་ཚོ་མཇུག་མ་next Sunday མཇལ། ཨོ། How do we say goodbye in Tibetan? ག་ལེ་བཞུགས་ཨ། ག་ལེ་བཞུགས། ག་ལེ་བཞུགས། Okay, thank you. ག་ལེ་བཞུགས། Means ང་ཚོ་མཇུག་མ་མཇལ་ཡོང་means we will see you later. མཇུག་མ་མཇལ་ཡོང་། རྗེས་སུ་མཇུག་མ་མཇལ་ཡོང་ལོ། Okay, bye. ཐུགས་རྗེ་ཆེ། དགོང་མོ་མཇལ་ཡོང་། ཨོ། མཇུག་མ་མཇལ་ཡོང་། མཇུག་མ་མཇལ་ཡོང་། Okay. མ་མཇལ་ཡོང་། Thank you. Hemos acá. Hemos acá. Adesso dobbiamo sempre sto qua. Sarebbe perfetto. No, quello spiega. Sì.